འདི་ལོའི་ཕྱི་ཟླ་10པའི་ཚེས་7ཉིན་དབུས་འོས་བསྡུ་ལས་ཁུངས་ཀྱིས་གསལ་བསྒྲགས་བསྐྱངས་པ་དང་འབྲེལ་ནས་ཕྱི་ལོ་2025-26ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་དེ་དངོས་སུ་དབུ་འཛུགས་གནང་ཡོད་པ་རེད། དེ་དང་འབྲེལ་ནས་སྤྱི་འཐུས་ཀྱི་འོས་གཞིར་བཞེངས་མཁན་ད་བར་མི་གྲངས་100ཙམ་བྱུང་ཡོད་པ་དང་། སྲིད་སྐྱོང་གི་འོས་གཞིར་བཞེངས་མཁན་མི་གྲངས་5ཙམ་བྱུང་ཡོད་པའི་ཁོངས་ནས། མི་གཅིག་གིས་འོས་བསྡུའི་སྒྲིག་གཞི་འགལ་འཛོལ་གྱི་གནད་དོན་དང་འབྲེལ་ནས། དབུས་འོས་བསྡུ་ལས་ཁང་གིས་ལོ་5འི་རིང་ཁོང་གི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཉེས་ཆད་བཀལ་བ་དང་འབྲེལ། ད་ལྟའི་ཆར་སྲིད་སྐྱོང་གི་འོས་གཞིར་བཞེངས་མཁན་མི་གྲངས་བཞི་ཡོད་པ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ང་ཚོའི་ཕྱི་ལོ་2026ལོའི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོ་དང་འབྲེལ་བའི་དུས་བསྟུན་གནས་ཚུལ་རྒྱུས་ལོན་གྱི་ཐེངས་འདིའི་ལས་རིམ་ནང་དུ། ལོ་རྗེས་མའི་འོས་བསྡུ་ཆེན་མོའི་ནང་སྲིད་སྐྱོང་གི་འོས་གཞིར་བཞེངས་མཁན་སྐུ་ཞབས་ཚེ་རིང་ཕུན་ཚོགས་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། སྐུ་ཞབས་ཚེ་རིང་ཕུན་ཚོགས་ལགས་ནི་བོད་སྐྱིད་གྲོང་ལ་བི་ཁུལ་དུ་སྐུ་འཁྲུངས་ཤིང་། ཕྱི་ལོ་1988ལོར་བཙན་བྱོལ་དུ་འབྱོར་རྗེས། མ་སུ་རི་བོད་ཁྱིམ་དང་དེ་ནས་དར་ཝར་སློབ་གྲྭ་ཆེན་མོ་ནས་མཐོ་སློབ་ཐོན། དེ་རྗེས་མཱི་སོར་སློབ་གྲྭ་ཆེན་མོ་ནས་དགེ་རྒན་ཡོན་སྦྱོང་དང་ས་ཁམས་རིག་པའི་ཐོག་གཙུག་ལག་རབ་འབྱམས་པའི་སློབ་ཐོན་བྱུང་འདུག་དེ་རྗེས་ཁོང་ནས་མ་སུ་རི་བོད་ཁྱིམ་དང་ཊི་སི་ཝི་བོད་ཕྲུག་ཁྱིམ་སྡེ། དེ་བཞིན་སམ་བྷོ་ཊ་བོད་སློབ་འཛིན་ཚོགས་བཅས་ཀྱི་ནང་དུ་ལོ་ངོ་20ཙམ་གྱི་རིང་ལ་དགེ་རྒན་གྱི་ཕྱག་ལས་གནང་འདུག་ཁོང་ནས་ད་ལན་སྲིད་སྐྱོང་གི་འོས་གཞིར་བཞེངས་རྒྱུའི་སླད་དུ། ཉེ་སྔོན་ཕྱི་ཟླ་12ཀྱི་ཚེས་20ཉིན་ལས་གནས་ནས་དགོངས་པ་ཞུས་ཡོད་པ་གསུང་གི་ཡོད། རྒན་ཚེ་རིང་ཕུན་ཚོགས་ལགས། ད་དེ་རིང་དྲ་རྒྱའི་བརྒྱུད་ནས་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་རྒན་ལགས། ད་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། བཀྲ་ཤིས་བདེ་ལེགས་རྒན་ལགས། ད་རྒན་ལགས། སྤྱིར་བཏང་ནས་རྒན་ལགས་མི་ཚང་མས་མཁྱེན་གྱི་རེད། ད་འོས་བསྡུ་ཞུ་བའི་སྐབས་སུ་སྤྱིར་བཏང་ནས་འོས་མི་ག་ཚོད་མང་པོ་ཡོད་པ་ཡིན་ནའི་མཐའ་མ་དེ་མི་གཅིག་ལ་རྒྱལ་ཁ་ཐོབ་ཀྱི་ཡོད་རེད་བ། ད་ད་ལྟའི་གི་འོས་བསྡུ་ནང་ལོགས་ལ་ད་ད་བར་དུ་གནས་ཚུལ་བྱུང་རིམ་ལ་བལྟས་པ་ཡིན་ན། ད་ད་ལྟའི་གི་སྲིད་སྐྱོང་ལས་ཐོག་ད་སྤེན་པ་ཚེ་རིང་མཆོག་ད་ལྟ་ད་འོས་བསྡུ་ནང་ལོགས་ལ་ཡོད་པ་བྱས། ད་ག་ནང་བཞིན་དེ་སྔའི་བཀའ་ཤག་སྐབས་གཉིས་ཀྱི་ནང་ལོགས་ལ་ཡ་ད་ཅིག་ཨ་རི་སྐུ་ཚབ་དོན་གཅོད་རེད། ད་ག་ནང་བཞིན་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དེ་འདྲས་གནང་མྱོང་མཁན་ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཡོད་རེད། ཨ་ནི་ད་ཁོང་རྣམ་པ་འདྲ་བོ་ཆ་བཞག་ན་ད་ནམ་རྒྱུན་ང་ཚོ་འཛིན་སྐྱོང་གི་ཐོག་ནས་རེད། འགོ་ཁྲིད་ཀྱི་ཐོག་ནས་ད་ཉམས་མྱོང་ཆེན་པོ་ཡོད་མཁན་ཤ་སྟག་རེད་འདུག་ཨ་ལ། ད་རྒན་ལགས་ཁྱེད་རང་ལ་ཡ་ད་ཁ་གཏད་འདི་འདྲས་ཀྱི་ཁྲོད་ནས་ཨ་ནི་ད་སོ་སོ་སྲིད་སྐྱོང་གི་འོས་མི་ལ་ཡ་བཞེངས་དགོས་དོན་ག་རེ་ཡིན་ན། བཞེངས་ཡས་ཀྱི་གདེང་སྤོབས་ག་ནས་སླེབས་ཀྱི་ཡོད་ན་རྒན་ལགས། ལགས་སོ། ད་ངས་ཀྱི་ད་ལངས་དགོས་ཡས་ཀྱི་དགོས་པ་རྒྱུ་མཚན་འདྲ་བོ་དེ་ད་འདི་ཐུག་གི་ཡོད་རེད། དཔེར་ན་ཆ་བཞག་ན་ད་ང་རང་གི་ལོ་འདྲ་བོ་ཅིག་བརྩིས་པར་བྱས་ན་ད་46ནང་སླེབས་འགྲོ་གི་འདུག་ད་ད་46འགྲོ་ཚར་ས་རེད། རེད་བ། འདི་གི་ཐོག་ནས་གནད་འགག་ཅིག་ཆགས་འགྲོ་གི་འདུག་ད་ནང་བཞིན་གྱི་ད་ང་འདྲ་བོ་ཕྱིན་པར་བྱས་ན། ད་བོད་ནས་སླེབས་རྒྱུ་ཅིག་སོང་ཙང་། ཨ་ནི་སྔོན་མ་གི་ད་སྤྱི་ལོ་1998དང་འདི་གི་བཙན་བྱོལ་ནང་གི་གནས་སྟངས། ད་ནང་བཞིན་གྱི་ད་ལྟའི་གི་གནས་སྟངས་འདི་ལ་བལྟས་བྱས་ཨ་ནི་ང་རང་གི་ད་ལངས་དགོས་ཀྱི་གནད་འགག་ཅིག་མཐོང་སོང་། ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་དགུང་ལོ་འདི་ལ་འདུག་བྱས་ནས་གཟིགས་པར་བྱས་ན། ཨ་ནི་གཞིས་བྱེས་ལྷིང་འཇགས་དགོས་ཡ་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་བྱས་ཙང་འདི་འདྲའི་གི་དབང་གིས་ཡང་སོ་སོ་གི་ཡར་ལངས་དགོས་ཡ་ཅིག་ཡོད་ར། ད་ནང་བཞིན་གྱི་བོད་སྤྱི་ལ་དགོས་ཡ་ཅིག་ཡོད་ར། ད་ང་ཚོ་བོད་སྤྱི་ལ་དགོས་ཡ་དེ་དཔེར་ན་ཆ་བཞག་ན། ང་ཚོ་འདི་གའི་དེ་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་བོད་མི་དཀྱུས་མ་ལ་ད་ག་ལོར་ད་སྲིད་ཀྱི་སྐུ་དབང་དེ་མར་གནང་བྱས་ད་ལོ་ངོ་15ཙམ་འགྲོ་གི་རེད། འགྲོ་བྱས་ད་བོད་དོན་བདེན་མཐའ་གི་ཐོག་ལ་ཨ་ནི་ཨམ་ཅོག་གོ་ཡ་མེད་པ་ཆགས་བསྡད་ཡོད་ན་འདི་རྣམ་པ་ཚང་མས་མཁྱེན་གསལ་རེད། བྱས་ཙང་འདི་གི་དབང་གིས་ཨ་ནི་ད་ང་ད་ལྟ་ཡར་འདུག་བྱས་ནས་ལངས་དགོས་ཡ་བྱས། ད་རྡོག་རྡོག་གི་ཞུས་པར་བྱས་ན་དུས་ཚོད་ཀྱི་ཐོག་ནས་ཏག་ཏག་ཅིག་བསྡད་བསྡད་ཤག་སོ་སོའི་གི་ལོ་གི་ཐོག་ནས་ཏག་ཏག་ཅིག་བསྡད་བསྡད་ཤག་ཨ་ནི་སྤྱི་ཚོགས་ཀྱི་དགོས་མཁོའི་ཐོག་ནས་བཤད་པར་བྱས་ན་ཏག་ཏག་ཅིག་བསྡད་བསྡད་ཤག་བོད་སྤྱི་ལ་དགོས་ཡ་གི་ཐོག་ནས་སྐད་བཤད་པར་བྱས་ན་ཏག་ཏག་ཅིག་བསྡད་བསྡད་ཤག་ཅེས་འདུག་བྱས་ནས་ཞུ་ཡ་ཡིན་ལགས། ལགས་སོ་རྒན་ལགས། ད་སྲིད་སྐྱོང་ཞུས་པའི་སྐབས་སུ་ད་ལས་འགན་ཧ་ཅང་ཆེན་པོ་རེད་བ་རྒན་ལགས། ད་བོད་སྤྱི་པའི་གི་རྩ་དོན་ཚང་མ་སོ་སོའི་གི་ཕྲག་པ་སྒང་ལ་སླེབས་ཡོང་གི་ཡོད་རེད། ད་རྒན་ལགས་ལ་ཡ་ད་འོས་མི་གཞན་པ་རྣམས་ལ་ཁ་གཏད་གཅོག་ཡ་ལ་ཡ་ད་ཅིག་སོ་སོ་ལ་ཁྱད་ཆོས་རེད། ནུས་པ་མི་འདྲ་བ་ག་རེ་ཡོད་ན། ཨ་ནི་ནུས་པ་མི་འདྲ་བ་འདི་གས་དེ་ཡང་སྲིད་སྐྱོང་གི་འགན་འཁྱེར་ཡ་ལ་ཡ་འདང་ངེས་ཅིག་གཟིགས་ཀྱི་འདུག་གས་རྒན་ལགས། ད་སྲིད་སྐྱོང་གི་འགན་འཁྱེར་ཡ་གི་ནང་ལོགས་ལ་ད་ངས་ཀྱི་ག་དུས་ནས་འདི་བསམ་གྱི་ཡོད་རེད། ག་རེ་བསམ་གྱི་ཡོད་རེད་ཟེར་ན། སོ་སོའི་གི་ནང་ལོགས་ལ་ད་ལྟ་གྲུབ་ཅིག་དགོས་རེད་བསམ་གྱི་ཡོད་རེད། ད་ལྟ་གྲུབ་དེ་ཡང་དག་པར་ཡོད་པར་བྱས་ན། སྲིད་སྐྱོང་ལངས་ཡས་ལ་ད་གཞན་པ་ལ་འགྲན་ཟླ་བྱེད་དགོས་ཡས་གང་ཡང་ཡོད་མ་རེད། གཞན་པ་གི་རྐང་པ་འཐེན་དགོས་ཡས་གང་ཡང་ཡོད་མ་རེད་ར། སོ་སོའི་གི་ནང་ལོགས་ལ་ཨ་ནི་ལྟ་གྲུབ་ཡག་པོ་བྱས་པ་རེད་ན་འདི་ཁོ་རང་གི་ཨ་ནི་རང་བཞིན་གྱི་ཨ་ནི་རྒྱལ་ཁབ་སོ་སོའི་གི་ལག་པ་ལེན་བྱས་ར་ལ། རྒྱལ་ཁབ་ཀྱི་ཐོག་ལ་ཞབས་ཕྱི་ཞུ་ཡས་ཅིག་ཡོད་རེད་བ། འདི་རང་བཞིན་གྱིས་འགྲུབ་ཡས་དང་ད་ནང་བཞིན་གྱི་སོ་སོའི་གི་ནང་ལོགས་ནས་སོ་སོའི་གི་སེམས་པ་དེ་གཙང་མ་གཙང་རྐྱང་ཅིག་ད་ལྟ་འགྲོ་ཅིག་ཆ་བཞག་པར་བྱས་ན་སོ་སོའི་གི་ཐོག་ལ་ག་ལོར་དང་རྒྱབ་སྐྱོར་དང་དེ་འདྲའི་ཅེས་མེད། ང་འགྲོ་བཞིན་པར་བྱས་ན་ང་རང་གི་ཐག་གཅོད་བྱས་ཅིག་ཡར་འདུག་ཟེར་ནས་ལངས་ཀྱི་ཡོད། ད་ནང་བཞིན་གྱི་ངེད་ཀྱི་གནད་འགག་ཆེ་ཤོས་འདི་ཨིན་རྒྱལ་བ་རིན་པོ་ཆེ་གི་དགུང་ལོ་དེ་འདྲས་ཅིག་ལ་ཕེབས་བསྡད་ཤག་ང་ཚོའི་གི་སྤྱི་ཚོགས་འདི་འཁྲུག་བསྡད་པར་ཤི་ན་ར་ཨ་ནི་ཡོང་ཡས་མ་རེད་ཤག་བྱས་ཙང་འདི་འདྲས་ཅིག་གི་གནས་སྟངས་འདི་གི་འོག་ལ་ཨ་ནི་ངེད་ཀྱི་ཨ་ནི་འགན་ཅིག་འཁྱེར་བར་ཤི་ན་རང་བཞིན་གྱིས་ངེད་ཀྱི་སྤྱི་ཚོགས་འདི་ཞི་བདེ་ཅིག་ནང་ལོགས་ལ་ངེད་ཀྱིས་བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་ཁ་ཤས་ན་ངེད་ཀྱི་ལངས་ཕྱོགས་དེ་ག་རེ་དབུ་མའི་ལམ་གྱི་ཐོག་ནས་ངས་ལངས་ཡོང་གི་རེད། དབུ་མའི་ལམ་གྱི་ཐོག་ནས་སྐད་བཤད་པར་ཤི་ན་བོད་རྒྱ་འབྲེལ་མོལ་གཅིག་པོ་ཞིག་མིན་པ་ནམ་རྒྱུན་གྱི་ང་ཚོའི་གི་སྤྱི་ཚོགས་ཉི་མ་ཉི་མ་ཉིན་རེ་ཉིན་རེ་ལས་ཀ་བྱེད་སྟངས་ཀྱི་སྐབས་ལ་ཨ་ནི་དབུ་མའི་ལམ་གྱི་ཐོག་ནས་བྱས་བྱས་རོགས་ལ་འདི་འདྲས་ཀྱི་ཐོག་ནས་ཨ་ནི་ང་འདུག་ཟེར་ནས་ལབ་ཀྱི་ཡོད་ཅེས་ཞུ་ཡ་ཡིན་ལགས། ལགས་སོ་རྒན་ལགས། ད་རྒན་ལགས་ཀྱིས་འདི་སྔོན་ལ་བརྒྱུད་ལམ་ཁག་ལ་ཡ་ད་ད་ལྟ་བཅར་འདྲི་དང་ལེན་མང་པོ་ཞིག་གནང་འདུག་བ། འདིའི་ནང་ལོགས་ལ་ག་འདི་གས་ལ་ཅིག་ལྟ་ཡ་བྱུང་སོང་། འདིའི་ནང་ལོགས་ལ་རྒན་ལགས་ཀྱིས་གསུང་གི་འདུག་ད་ག་ལབ་དགོས་རེད། ད་རྒན་ལགས་ཀྱིས་མི་མང་པོ་ཅིག་སྐད་ཆ་དྲིས་ཀྱི་འདུག་ཨ། ད་ག་ལབ་དགོས་རེད། སྲིད་སྐྱོང་ལ་ག་ཅིག་ནས་བཞེངས་ཀྱི་ཡོད། སྤྱི་འཐུས་ལ་ག་ཅིག་ནས་བཞེངས་ཀྱི་མེད་གསུངས་པའི་སྐབས་སུ་རྒན་ལགས་ཀྱི་ངོས་ནས་ད་སོ་སོ་གཅིག་སྒྲིལ་གྱི་ད་ལྟ་གྲུབ་རེད། ཚོར་བ་ཤུགས་ཆེན་པོ་ཅིག་གི་ཐོག་ནས་ད་ཅིག་སྤྱི་འཐུས་ཀྱི་ལམ་ནས་ཡར་ཡོང་པ་ཡིན་ན་ཡང་ཆོལ་ཁ་དང་དེ་འདྲས་ཀྱི་འཐེན་འཁྱེར་ཅིག་ཡོང་གི་ཡོད་དུས་ཨ་ནི་ཐད་ཀར་སྲིད་སྐྱོང་ལ་ལངས་ནས་ད་ཆོལ་ཁ་གསུམ་གྱི་ད་མི་གི་ད་རྒན་ལགས་ལ་འོས་ཤོག་བླུག་ཡས་དེ་འདྲའི་སྐོར་ལ་ཅིག་གསུང་གི་འདུག་ཨ་ལ། ད་སྤྱིར་བཏང་ནས་ད་ད་ལྟའི་ཆ་ལ་རྒན་ལགས་ད་ལྟ་གསུངས་སོང་། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་གཅིག་སྒྲིལ་དེ་གཅིག་སྒྲིལ་མེད་པའི་གི་ད་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡོང་གི་ཡོད་རེད། ད་འདི་སྤྱིར་བཏང་ནས་གཅིག་སྒྲིལ་ཡར་རྒྱས་གཏང་གི་ཡིན། གཅིག་སྒྲིལ་གོང་འཕེལ་གཏང་གི་ཡིན། འདིའི་ཐོག་ལ་ཤུགས་རྒྱག་གི་ཡིན་ལབ་ནས་སྲིད་སྐྱོང་འོས་མི་ཚང་མས་གསུང་གི་ཡོད་རེད་བ་ལ། སྤྱི་འཐུས་ཡིན་ནའི་གསུང་གི་ཡོད་རེད། སྲིད་སྐྱོང་འོས་མི་ཡིན་ནའི་གསུང་གི་ཡོད་རེད། ད་རྒན་ལགས་ཀྱི་ངོས་ནས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་གཅིག་སྒྲིལ་མེད་པའི་གི་ད་གཞི་རྩ་འདྲ་བོ་ཅིག་ག་བ་ལ་གཟིགས་ཀྱི་འདུག་ཨ་ནི་དེ་གཅིག་སྒྲིལ་གོང་འཕེལ་བཏང་ཡ་ལ་ཡ་རྒན་ལགས་ལ་ཡང་མི་གཞན་པ་དང་མི་འདྲ་བ་ག་རེ་གནང་ཡ་ཡོད་ན། འོ་དེ་རེད། ད་ངེད་ཀྱིས་ད་ལངས་པའི་གི་སྐབས་ལ་ངས་དང་པོ་ལངས་ཕྱོགས་ཁོ་རང་ཡུ་ནིག་ད་ཁོ་རང་ཨིན་ད་བོད་སྐད་ཐོག་ནས་ཞུ་བར་ཕྱིན་འགྲན་ཟླ་མེད་པ་ཞིག་ཞུ་གི་ཡོད་རེད། མི། འགྲན་ཟླ་མེད་པ་དེ་ངེད་ཀྱི་ད་ལྟ་འདི་ལངས་ཕྱོགས་འདི་གི་ནང་ལོགས་ལ་ཡོད་རེད། ད་ལྟ་འདི་ནང་ལོགས་ལ་འགྲེལ་བཤད་ད་ལྟ་མ་འོངས་པ་ལ་ད་ག་ངེད་ཀྱི་བི་ཤིན་ལབ་ཀྱི་རེད་བ། ད་དམིགས་ཡུལ་འདི་གི་དེ་མར་བཏོན་ཡོང་གི་རེད་བ། ད་ལྟ་འདི་ནང་ལོགས་ལ་གནད་འགག་ལྔ་དེ་ངས་འདི་མར་བཏོན་བཞག་ཡོད་རེད་བ། གནད་འགག་ལྔ་འདི་ད་ལྟ་ཁྱབ་བསྒྲགས་འགྲོ་དང་འགྲོ་བཞིན་པ་ཡིན། ད་འདིའི་མཇུག་ལ་ད་དུང་ལས་ལྷག་དེ་འདི་གི་དེ་མར་འདུག་ག་ལེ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 ་ངས་ཀྱི་བཏོན་ཡོང་གི་ཡིན། འདིའི་ནང་ལོགས་ལ་ད། ང་རང་གི་འབོད་སྒྲ་དང་མ་སོང་ན་ང་རང་གི་དམིགས་ཡུལ་དང་མ་སོང་ན་ར། ཨ་ནི་ག་རེ་ཆགས་འགྲོ་སོང་འགྲན་ཟླ་མེད་པ་ཆ་སྙོམས་ད་ག་ནང་བཞིན་གྱི་གཅིག་མཚུངས། ཨ་ནི་འདི་ནས་གཅིག་སྒྲིལ་དབུ་མའི་ལམ། ང་ཚོའི་གི་ངེད་ཀྱི་ལས་འཆར་ཚང་མ་ཡུ་ནིག་རེད། དཔེར་ན་ཆ་བཞག་ན་ངེད་ཀྱི་ད་ལྟ་ཁྱེད་རང་གིས་ཞུས་པ་ནང་བཞིན་ཡུ་ནི་ཊི་བཟོ་ཡ་ལ་གཅིག་སྒྲིལ་བཟོ་ཡ་ལ་ལས་གཞི་ག་རེ་ཡོད་ལབ་ཡ་དེ་རེད། གཅིག་སྒྲིལ་བཟོ་ཡ་ལ་ངེད་ཀྱི་ཐོག་ལ་ར་སུ་གང་ལ་རྨ་བཟོ་མ་དགོས་པའི་ཐོག་ནས། དཔེར་ན་ཆ་བཞག་པར་བྱས་ན་ངེད་ཀྱི་འདི་ནང་ལ་ད་ད་ལྟ་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་གནད་འགག་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད། ཆིག་སྒྲིལ་མ་ཡོང་བའི་གནད་འགག་ཆེ་ཤོས་དེ་ར། གནད་འགག་ཆེ་ཤོས་དེ་ཆོལ་ཁ་ཆོས་ལུགས་འདི་གི་གནད་འགག་དེ་ཆགས་བསྡད་ཡོད་རེད། འདི་གི་དཀའ་ངལ་དེ་ཆགས་བསྡད་ཡོད་རེད། འདི་ལ་སྨན་འདྲ་བོ་དང་རིལ་བུ་དང་མ་སོང་ན་ངས་ད་ལྟ་ག་རེ་བཏང་བཞག་གི་རེད་ཟེར་ན་ཨ་ནི། ད་ལྟ་འདི་འོས་བསྡུ་གི་ཐོག་ལ་ཨ་ནི་ཁ་ལོ་ད་བསྐྱར་བཅོས་ཅིག་ཡར་འཁྱེར་ཡོང་བ་རེད་ཟེར་ན། འོས་བསྡུ་གི་ཐོག་ལ་བསྐྱར་བཅོས་ཅིག་འཁྱེར་ཡོང་བ་རེད་ཟེར་ན། བསྐྱར་བཅོས་འདི་གི་དབང་གིས་རང་བཞིན་གྱིས་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཞི་འཇམ་ཡོང་ཡ་ཞི་བདེ་ཡོང་ཡ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་འདི་འདྲའི་གི་མཐོ་པོ་ལ་ཕེབས་པའི་གི་སྐབས་ལ་ར་ཨ་ནི་རྙོག་གླེང་མ་ཡོང་ཡ་ར་རྙོག་དྲ་མ་ཡོང་ཡ་རྒྱབ་བཤད་མ་རྒྱག་ཡ་འདི་འདྲའི་གི་གནས་སྟངས་འདི་ངས་རང་བཞིན་གྱིས་ཆགས་ཀྱི་ཡོད་རེད་བསམ་གི་འདུག་ད་ལྟ་རྒྱབ་བཤད་རྒྱག་ས་དང་བྱུང་ས་འདི་གི་འབྱུང་ས་ཅིག་ཡོད་ར་འབྱུང་ཁུངས་ཅིག་ཡོད་ར་འབྱུང་ཁུངས་དེ་ག་རེ་ཆགས་འདུག་ཟེར་ན་ཆོལ་ཁ་ཆོས་ལུགས་ང་ལ་འོས་གཅིག་མ་གཏོགས་བླུག་ཡས་མི་འདུག་ཕར་ཕྱོགས་དེ་ལ་གཉིས་བླུག་ཡས་འདུག་ག་རེ་རེད། འདི་འདྲས་ཀྱི་མང་གཙོ་ག་རེ་ལས་འདི་གནས་སྟངས་དེ་ཆགས་འདུག་ར་ལ། བྱས་ཙང་ངེད་ཀྱི་ཡར་འཛུལ་དུས་ཀྱི་སྐབས་ལ་ང་ར་གཅིག་སྒྲིལ་བཟོ་ཡས་ཀྱི་ཆེད་དུ་ར་ང་ལ་འོས་ཆོལ་ཁ་གསུམ་གྱི་འོས་བླུག་ཡས་ཀྱི་ཆེད་དུ་ང་ཡར་ལངས་ཡོང་དགོས། ད་ག་རང་ནས་ངེད་ཀྱི་གཅིག་སྒྲིལ་བཟོ་ཡས་ཀྱི་གོམ་པ་དེ་ཡང་ངེད་ཀྱི་ཡར་སྤོས་ཡོང་དགོས། ད་ནང་བཞིན་གྱི་ངེད་ཀྱི་ལས་འཆར་ག་རེ་སྤེལ་བར་ཕྱིན་ན་གཅིག་མཚུངས་ར་ཚང་མ་ལ་སྙོམས་པོ། ད་སྙོམས་པོ་ཡོད་མེད་ཀྱི་དབང་གིས་ཡང་ང་ཚོ་འདི་ནང་ལོགས་ལ་གཅིག་ཁ་ལོ་ད་གཅིག་སྒྲིལ་ཡོང་གི་ཡོད་མ་རེད་བོད་པའི་སྤྱི་ཚོགས་ནང་ལ། བྱས་ཙང་གཅིག་སྒྲིལ་ལབ་དགོས་དགོས་པ་རྒྱུ་མཚན་འདི་ཆགས་འགྲོ་གི་རེད། ད་ནང་བཞིན་གྱི་ངེད་ཀྱི་མང་གཙོ་ཡར་གོང་འཕེལ་བཏང་ཡོང་གི་རེད། མང་གཙོ་ཡར་གོང་འཕེལ་བཏང་ཡ་དེ་ང་རང་ཚོ་གི་གནས་རིམ་འདི་གི་འདི་ར། མང་གཙོ་གི་བསམ་བློ་དེ་དཔེར་ན་ཆ་བཞག་པར་བྱས་ན་མི་སུ་འདྲ་ཅིག་ཡིན་པར་བྱས་ན་ར། ཕར་ཕྱོགས་ཚུར་ཕྱོགས་སུ་ཡིན་པར་བྱས་ན་གཉིས་ཆ་ལ་ལག་པ་བཏང་ཡ་ཡོད་རྒྱུ་བ། གཉིས་ཆ་ལ་ཕར་ཚུར་སྐད་ཆ་བཤད་ཡ་ཡོད་རྒྱུ་བ། བྱས་ཙང་ང་དཀྱིལ་མ་དེ་ལ་འཛུལ་བྱས་ངས་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ལ་ངས་ཀྱི་ར་སྐད་ཆ་བཤད་བྱས་ཨ་ནི་ངས་ཀྱི་བོད་དོན་བདེན་མཐའ་དེ་གསལ་གྱི་ཐབས་ཤེས་བཏང་གི་རེད། འདུག་བྱས་ན་ངས་ཀྱི་གཅིག་སྒྲིལ་ཡོང་ཡ་གི་ཐབས་ཤེས་བཏང་གི་རེད་ལ། ལགས་སོ་རྒན་ལགས། ད་རྒན་ལགས་ཀྱིས་ད་ལོ་ངོ་20་ཙམ་གྱི་རིང་ལ་ཡ་ད་དགེ་རྒན་གྱི་ཕྱག་ལས་གནང་ཡོད་རེད། འདི་སྔོན་ལ་ཡ་དགེ་རྒན་རང་གི་སློབ་སྦྱོང་ཡང་གནང་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་ད་ཤེས་ཡོན་དང་རྒན་ལགས་ད་ཐད་ཀར་འབྲེལ་བ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ལ། ད་རྒན་ལགས་ཀྱི་ངོས་ནས་ད་དུང་ང་ཚོའི་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་འདི་ལ་ཡ་ད་གཟིགས་ཕྱོགས་ག་འདྲས་འདྲ་བོ་ཅིག་ཡོད་ན། ཨ་ནི་གལ་ཏེ་ད་རྒན་ལགས་ཁྱེད་རང་གལ་སྲིད་སྲིད་སྐྱོང་ལ་ཡ་བདམས་ཐོན་བྱུང་བ་ཡིན་ན་ད་ཤེས་ཡོན་གྱི་ཐད་ལ་ཡང་ཁྱེད་རང་གིས་བཅོས་བསྒྱུར་འདྲ་བོ་ཅིག་ག་འདྲས་འཁྱེར་ཡོང་ཡ་འཆར་གཞི་ཡོད་ན་ལ། ཤེས་ཡོན་གྱི་ཐོག་ལ་འདི་ནང་ལོགས་ལ་ངེད་ཀྱི་ལས་འཆར་ཡོད། ད་ཤེས་ཡོན་གྱི་ཐོག་ལ་ངས་དང་པོ་ངས་ག་ལབ་དགོས་རེད་ད། ཤེས་ཡོན་སྲིད་བྱུས་འདི་ཡག་པོ་བྱས་ནས་ལག་བསྟར་བྱས། ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ག་རེ་ཡོད་རེད་ཟེར་ན། ང་ཚོ་སློབ་གྲྭ་འདི་གི་ནང་ལོགས་ལ་ལག་བསྟར་ཏག་ཏག་ཅིག་མ་བྱས་བྱས་རེད་བ། ད་ནང་བཞིན་གྱི་དགེ་རྒན་ཡིན་པར་བྱས་ན་དགེ་རྒན་གྱི་ཐོག་ནས་ཨ་ནི་ད་དེང་སང་ཅི་ད་དགེ་རྒན་ལ་ཞུ་ས་མི་འདུག་སྟེ། ག་ཅི་ཟེར་ན་གཡས་གཡོན་ཚང་མ་ད་ར་བ་སེ་སྐད་སྐད་རྒྱག་མཁན་ཅིག་ཡོད་རེད་བ། ད་འདི་ཆགས་བསྡད་འདུག་འདི་ཆགས་པའི་དབང་གིས་འདི་ག་ལབ་དགོས་རེད། ཡག་པོ་ཅིག་འགྲོ་ཐུབ་ཀྱི་མི་འདུག་བྱས་ཙང་ཡིན་ནའི་ང་ཡར་སླེབས་པར་བྱས་ན་ངེད་ཀྱི་ལས་འཆར་མང་པོ་ཅིག་ཡོད། ཤེས་ཡོན་གྱི་ཐོག་ལ་ཤེས་ཡོན་གོང་འཕེལ་གྱི་ཐོག་ལ་ད་ག་ནང་བཞིན་དམིགས་བསལ་གྱི་བོད་ཀྱི་སྐད་དང་རིག་གཞུང་གི་ཐོག་ལ་ཨ་ནི་ག་ལབ་དགོས་རེད། ད་ལས་འཆར་མ་འདྲ་ཅིག་ཡོད། ཡུ་ནིག་རེད་བ། འགྲན་ཟླ་མེད་པ་ཅིག་ཡོད། འདི་གི་དབང་གིས་འདི་གི་ཐོག་ནས་ཨ་ནི་ངེད་ཀྱིས་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ་རྒན་ལགས། དེ་ནས་ད་ད་ལྟ་བར་དུ་ད་རྒན་ལགས་ཀྱིས་བཀའ་མོལ་མང་པོ་ཅིག་གསུངས་ཡོད་རེད། འདིའི་ནང་ལོགས་ལ་ཡ་ད་གལ་སྲིད་རྒན་ལགས་སྲིད་སྐྱོང་ལ་ཡ་བདམས་ཐོན་བྱུང་བ་ཡིན་ན་ད་མི་མང་མཉམ་དུ་ས་ལ་བབས་ནས་ཨ་ནི་ད་ལས་འགུལ་རང་གི་ཐོག་ལ་ཤུགས་རྒྱག་གི་ཡིན་དེ་འདྲས་ཅིག་གསུངས་ཡོད་རེད་བ་རྒན་ལགས། དེ་དང་སྦྲགས་ནས་ད་འདི་ཡང་ད་ང་ཚོ་ནམ་རྒྱུན་ག་རེ་ངོ་རྒོལ་སྐད་འབོད་དེ་འདྲས་མ་ཡིན་པ་བྱས་ཞི་བའི་ཐོག་ནས་ལས་འགུལ་སྤེལ་འདིའི་ཐོག་ལ་ཤུགས་རྒྱག་གི་ཡིན་དེ་འདྲས་ཅིག་རྒན་ལགས་ཀྱིས་གསུངས་ཡོད་རེད། ད་སྤྱིར་བཏང་ནས་སྲིད་སྐྱོང་སུ་ཆགས་པ་ཡིན་ནའི་འདི་གི་ད་མཁྲེགས་པ་སྒང་ལ་ཡ་ད་བོད་བསྟན་སྲིད་ཀྱི་ད་རྩ་དོན་རེད། ད་ག་ནང་བཞིན་བོད་དོན་འཐབ་རྩོད་ཀྱི་འགན་འདི་སླེབས་ཡོང་གི་ཡོད་རེད་བ་ལ། དེའི་སྐབས་སུ་ད་སྤྱིར་བཏང་ནས་འདུག་སེ་བལྟས་པ་ཡིན་ན་ད་ད་ལྟའི་གི་བཀའ་ཤག་རེད། དེ་སྔོན་གྱི་བཀའ་ཤག་རེད། འདི་གའི་གི་ཡང་བོད་དོན་འཐབ་རྩོད་ཐོག་ལ་ཡ་ད་ཅིག་གནང་བཞུགས་ཀྱི་ཡོད་རེད་བ། དེ་ལ་རྒན་ལགས་ཀྱིས་མ་འདང་བ་ག་རེ་གཟིགས་ཀྱི་འདུག་ཨ་ནི་གལ་སྲིད་རྒན་ལགས་ཡང་སྲིད་སྐྱོང་ལ་ཡར་ཕེབས་པ་ཡིན་ན་རྒན་ལགས་ཀྱིས་ཡང་ནུས་པ་འཕར་མ་ག་རེ་བཏོན་ཡོད་ན། ལགས་སོ། ད་ངེད་ཀྱི་ད་ལྟའི་གི་བཀའ་ཤག་གིས་གནང་འདུག་གནང་མི་འདུག་ད་ནང་བཞིན་གྱི་སྔོན་མ་གི་བཀའ་ཤག་གིས་གནང་འདུག་གནང་མི་འདུག་འདི་གི་ཐོག་ལ་ང་ཞུ་ཡས་གལ་ཀུ་ཅི་མེད། འདི་ཡང་གསལ་པོ་གསལ་རྐྱང་བྱས། ང་རང་ཡར་སླེབས་པར་བྱས་ན། ད་ལྟ་རྒྱལ་བ་རིན་པོ་ཆེ་གི་ར། ད་ལྟ་ལྗགས་རྩོམ་གནང་བའི་གི་དེབ་ཀྱི་ནང་ལོགས་ལ་ར། རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། དེབ་དེ་ནང་ལ་ག་རེ་འཁོད་ཡོད་རེད་ར། ང་རང་ཚོ་དེ་གའི་དེ་གཞུང་གི་རྣམ་པ་ཉུང་བ་བྱས། ཨ་ནི་ག་ལབ་དགོས་རེད་ད། རྩ་དོན་གྱི་ཐོག་ལ་རྩོད་ཡས་ཅིག་ཡོད་རེད་བ། ལས་འགུལ་གྱི་རྣམ་པ་འདི་གའི་དེ་མང་རུ་གཏང་དགོས་ཡས་ཅིག་ཡོད་རེད། ད་འདི་ངེད་ཀྱི་འདི་གི་ཐོག་ལ་ངེད་ཀྱི་གོམ་པ་སྤོས་ནས་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ངེད་ཀྱི་འདུག་སེ་བྱས་ནས་འགྲུབ་པ་བྱེད་ཀྱི་རེད། ང་མར་ས་ལ་མར་བབས་བྱས་དཔེར་ན་ཆ་བཞག་ན། ངེད་ཀྱི་འདི་ན་ཞུས་ཡོད། གསུམ་བཅུའི་དུས་དྲན་ཡིན་པར་བྱས་ན་ང་མར་ས་ལ་བབས་ཏེ་མི་མང་མཉམ་དུ་གོམ་པ་སྤོས་བྱས་ངེད་ཀྱི་ར། ག་ལབ་དགོས་རེད་ད། ཕ་གི་གི་ནང་ལོགས། ཞི་བའི་གི་གོམ་བགྲོད་ཀྱི་ནང་ལོགས་ལ་ངེད་ཀྱིས་འཛུལ་ཞུགས་བྱེད་ཀྱི་རེད། ད་ནང་བཞིན་གྱི་ད་འདི་རྒྱ་ཆེ་རུ་བཏང་འགྲོ་གི་རེད་བ། འདི་འདྲས་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟའི་གི་ཆ་ལ་དགོས་ཀྱི་འདུག་མ་གཏོགས། ད་ལྟའི་གི་གཞོན་སྐྱེས་འདི་ཚོ་ལ་འདི་གི་ཐོག་ལ་ར། ཞུ་འགོ་ཚུགས་ཀྱི་མི་འདུག་ད། ད་འདི་ང་ཚོ་གནད་འགག་ཆེན་པོ་ཞིག་ད་ནང་བཞིན་གྱི་ད་ཡ་མེད་བཏང་བསྡད་ཀྱི་གནས་སྟངས་ཅིག་ཡོད་རེད་བ། འདི་ཆགས་ཡོང་གི་འདུག་ད། བྱས་ཙང་འདི་ཆགས་ཡོང་དུས་ཙམ་པ་ལ་ད་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། གསུམ་བཅུ་དུས་དྲན་ལབ་པར་བྱས་ན། དཔེར་ན་ཆ་བཞག་པར་བྱས་ན། ང་རང་ཚོ་གི་སྐད་ཤུགས་གསུམ་བཅུའི་དུས་དྲན། ད་ནང་བཞིན་གྱི་ད་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར། ཨ་ནི་དགུ་པའི་གཉིས། ནོ་བེལ་ཞི་བདེའི་གཟེངས་རྟགས་འདི་ཚོ་ལ་ཅིག་གཟིགས་དང་། ག་ལབ་དགོས་རེད་ད། འདི་གའི་དེ་བཙན་བྱོལ་ནང་ལོགས་ལ་འགྲོ་བའི་གི་སྐབས་ལ་ར། གནས་སྟངས་འདི་ཅིག་གཟིགས་དང་། ད་མི་མང་གི་ནང་ལོགས་ལ་ཡིན་པར་བྱས་ནའི་རེད། འདི་འདྲའི་གི་མཛད་སྒོ་ཅིག་ཡོད་དུས་ཙམ་པ་ལ། ཨ་ནི་སློབ་ཕྲུག་དཔེར་ན་ཆ་བཞག་ན་སློབ་ཕྲུག་མེད་ན་ད་ཕལ་ཆེར་སྟོང་པ་སྟོང་རྐྱང་རེད་ལབ་ན་འགྲིག་གི་ཡོད་རེད་ད། ད་རྦད་ཁོ་རང་བརྒྱ་ཆ་100་རེད་ལབ་ན་ད་ང་ཧམ་པ་ཆེ་དྲགས་རེད་བ། ཡིན་པར་བྱས་ན་ད་འདི་དངོས་ཡོད་གནས་ཚུལ་རེད་ད། བྱས་ཙང་འདི་ང་ཚོས་གི་ཡག་པོ་བཟོ་དགོས། ཕར་ཕྱོགས་ཀྱི་ནང་ལོགས་ལ་རྒྱལ་ཁབ་ལ་སོ་སོའི་གི་རྒྱལ་ཁབ་ལ་ཞེན་ཁོག་བཟོ་དགོས། འདི་འདྲའི་གི་ལས་འཆར་ཅིག་ངས་ད་ལྟ་མང་པོ་ཅིག་འཁྱེར་ཡོད། བྱས་ཙང་འདི་གས་དེ་འཁྱེར་བྱས་ཨ་ནི་སོ་སོ་མར་ས་ལ་མར་བབས་བྱས་ར། ཨ་ནི་ཞི་བའི་གི་གོམ་བགྲོད་ནང་ལ་འགྲོ། ད་ཞི་བའི་གི་གོམ་བགྲོད་དེ་ག་བ་ནས་སྤེལ་ཡོད་རེད། དེ་ངས་གི་ངས་ནས་ དཔེ་ཅིག་ཞུས་བཞག་ཡོད། གྷན་དྷི་མར་ཆི་གྷན་དྷི་ཅིག་གིས་ག་འདྲ་གནང་ཡོད་རེད་ར། མི་མང་མང་པོ་ཅིག་བཀོད་སྒྲུབ་བྱས་བྱས་ར། ཨ་ནི་གོམ་པ་སྤོས་བྱས་ར། ས་ཆ་ནས་ས་ཆ་འདུག་སེ་འགྲོ་ཡོད་རེད། གལ་སྲིད་འདི་འདྲས་ཅིག་འགྲོ་ཡོད་པ་རེད། འདི་འདྲས་ཅིག་བྱུང་བ་རེད་ན། བོད་པའི་གི་གནད་དོན་དེ་འཛམ་བུ་གླིང་གི་ར། སྡིངས་ཆའི་གི་སྒང་ལ་ཡར་མཐོ་རུ་འགྲོ་གི་རེད་མ་གཏོགས་དམའ་རུ་འགྲོ་གི་རེད་ཟེར་མཁན་གྱི་རྩ་བ་ཉིད་ནས་བསམ་གྱི་མི་འདུག་འདི་ཡས་སྲིད་སྐྱོང་གཅིག་གིས་འདི་འདྲས་ཅིག་བྱས་ཡོང་དུས་ཙམ་པ་ལ་ར། ཡི་སྒང་ལ་མཐོ་རུ་འགྲོ་ཡས་ཀྱི་ཉག་གཅིག་རེད་བསམ་གྱི་འདུག་ད་འདི་ང་རང་གི་སྤོབས་པ་ཆེན་པོ་ཡོད། ད་ནང་བཞིན་ད་སྲིད་དོན་གྱི་ཐོག་ད་འཐུས་ཤོར་འགྲོ་གི་རེད་མ་རེད་ལབ་གནས་སྟངས་ཅིག་ཡོད་ར། ངས་ཀྱི་ད་ལྟའི་གི་འདི་ནང་ལོགས་ལ། ང་གལ་སྲིད་ཡ་སྲིད་སྐྱོང་ལ་སླེབས་པར་བྱས་ན་ངེད་ཀྱི་སྲིད་དོན་འདི་གའི་དེ་ངེད་ཀྱི་བྱེད་དེ་གི་ལས་འགུལ་སྤེལ་དང་དེ་གི་དེ་ངེད་བྱེད་དེ། ངེད་ཀྱི་འདི་ནང་ལོགས་ལ་བཀའ་བློན་བརྒྱད་སླེབས་ཡོང་གི་རེད། བཀའ་བློན་བརྒྱད་ཀྱི་འདི་ནང་གི་ལས་ཀ་ཅིག་བྱེད་ཡོད་རོགས། ད་འདི་གའི་ཆ་ཚང་ཤེས་ཡོན་ནི་ཤེས་ཡོན་ད་ནང་བཞིན་གྱི་འདི་ནང་ལོགས་ལ་བཀའ་བློན་བརྒྱད་དེ་གི་ལས་ཁོ་རང་ཚོ་གི་ལས་ཀ་ག་རེ་ཡིན་མིན་ཁོ་འདི་གི་དེ་ཁོ་རང་ཚོ་བྱེད་ཡོང་གི་རེད། ཨ་ནི་སྲིད་སྐྱོང་དེ་སྲིད་དོན་ཁོ་རང་གི་ར་ལས་འགུལ་འདི་ནང་ལོགས་ལ་འཛུལ་ཡོང་གི་རེད། འདི་འཛུལ་དུས་ཙམ་པ་ལ་ཨ་ནི་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཉི་མ་གསར་བ་ཅིག་ཤར་ཡོང་གི་རེད་ད། བྱས་ཙང་འདི་གི་ཐོག་ནས་ཨ་ནི་ངས་འདུག་སེ་འཛུལ་ཞུགས་བྱེད་དགོས་བསམ་གྱི་ཡོད་རེད་ལ། ལགས་སོ་རྒན་ལགས། ད་ང་ཚོས་ཀྱི་ད་སྤྱི་བཏང་ནས་ད་ལྟ་རྒན་ལགས་ཀྱིས་འདི་གནང་གི་ཡིན་གསུང་གི་ཡོད་རེད། ད་ལྟའི་འཛིན་སྐྱོང་བཀའ་ཤག་དང་དེ་གའི་ཚང་མ་གི་ངོས་ནས་ད་ག་རང་ཐོག་ལ་འབད་བརྩོན་སྐྱོན་གནང་གི་ཡོད་རེད་བ་ལ། ད་དེ་ཁོ་རང་ཚོ་གི་གནང་ཕྱོགས་དང་ཐབས་ཇུས་འདྲ་མི་འདྲ་དེ་ཡོད་རེད། ད་རྒན་ལགས་ཀྱིས་ད་ལྟ་ད་ལས་འགུལ་རང་གི་ཐོག་ལ་ཤུགས་རྒྱག་ནས་གནང་གི་ཡིན་གསུང་གི་ཡོད་རེད། ད་ང་ཚོས་ཀྱི་སྤྱི་བཏང་ནས་ག་རེ་གནང་པ་ཡིན་ནའི་གི་ད་ང་ཚོས་ཀྱི་ལྡིར་ས་ཞུ་དགོས་རེད། ད་དམིགས་ཡུལ་འཛིན་ས་འདྲ་བོ་དེ་ད་ང་ཚོ་བོད་དོན་བདེན་མཐའ་གསལ་ཡས་དེ་རེད་བ། དེ་ད་ལྟ་ང་ཚོས་ཀྱི་ད་བོད་མི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ད་འདུག་སེ་བྱས་ནས་ད་རྒྱ་མི་མཉམ་དུ་བོད་རྒྱ་འབྲེལ་མོལ་བསྐྱར་གསོ་གནང་བའི་ཐོག་ནས་ཨ་ནི་བོད་དོན་བདེན་མཐའ་གསལ་ཡས་ཀྱི་ཐོག་ནས་ཡིན་གསུང་གི་ཡོད་རེད་བ། ད་ང་ཚོས་ཀྱི་ག་རེ་ཡིན་གནང་པ་ཡིན་ནའི་གི་དེ་གི་ད་ལྡིར་ས་འགྲོ་དེ་རྒྱ་མི་ཡིན་དུས་ད་རྒྱ་མི་གི་དེ་ལ་ཚུར་ང་རང་ཚོ་ལ་དགོས་ཡས་ཀྱི་ཚུར་ཡ་ལན་སྤྲད་དང་བཟང་ཕྱོགས་ཀྱི་ཅ་གཅིག་ཡོད་རེད་བ། དེ་ད་ང་ཚོ་གི་དངོས་གནས་བོད་དོན་བདེན་མཐའ་གསལ་ཐུབ་ཡས་རེད། ང་རང་ཚོའི་དམིགས་ཡུལ་འགྲུབ་ཡས་ལ་ཡ་ཅིག་ད་རྒན་ལགས་ཀྱིས་ག་རེ་གནང་ཐུབ་ཀྱི་རེད། ག་རེ་ལབ་ན་ང་རང་ཚོ་དེ་ལ་ག་ཚོད་གནང་པ་ཡིན་ནའི་གི་ད་བོད་རྒྱ་འབྲེལ་མོལ་འདྲ་བོ་ཅིག་ཆ་བཞག་པ་ཡིན་ནའི་གི་ད་རྒྱ་མི་རང་ལ་ཐུག་བསྡད་ཡོད་རེད་བ། ང་རང་ཚོ་ངོས་ནས་གནང་གི་མེད་ཞུ་གི་ཡོད་མ་རེད་བ། ད་ཚང་མ་འདི་བྱེད་དུས་ཡང་རྒྱ་མི་གིས་ད་བོད་རྒྱ་འབྲེལ་མོལ་རིགས་འདི་དང་འདི་གའི་ཚང་མ་གནང་ཡས་ལ་གནང་བ་བཟོ་ཡས་ལ་ཡ་རྒན་ལགས་ཀྱིས་ག་རེ་གནང་ཡས་འཆར་གཞི་ཡོད་ན་ལགས། ལགས་སོ། ད་ང་ཚོ་འདི་འདྲའི་ག་ལབ་རེད། ད་ངེད་ཀྱིས་སྔོན་ནས་ཞུས་པ་ནང་བཞིན་གྱི་ག་ལབ་རེད། ད་ངེད་ཀྱི་བཀའ་ཤག་གིས་གནང་འདུག་གནང་མི་འདུག་ད་ང་ཚོ་ཚང་མས་ཀྱི་ག་ལབ་རེད། ད་མཁྱེན་གསལ་རེད། ང་ཚོ་མདུན་ལ་ཡོད་རེད། ད་ནང་བཞིན་གྱི་བོད་དང་རྒྱ་གི་བར་ལ་ཨ་ནི་འབྲེལ་བ་བྱུང་འདུག་བྱུང་མི་འདུག་ད་འདི་ལོ་ངོ་15་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་མཐོང་ཡོད། ད་འདི་ངས་ཀྱིས་བཤད་དགོས་གལ་ཡོད་མ་རེད་བསམ་གི་འདུག་ད་འདི་འདྲའི་འདྲ་བོ་བཤད་པ་རེད་ན་ཡང་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྙོག་གླེང་ཡོང་གི་རེད་བསམ་གི་འདུག་ར། བྱས་ཙང་འདི་འདྲའི་བཤད་དགོས་ཡོད་མ་རེད་བསམ་གི་འདུག་ངས་ཀྱིས་ག་རེ་བཤད་དགོས་རེད་ལབ་ན། གལ་སྲིད་ང་རང་ཡར་སླེབས་པ་རེད་ན་ངས་ཀྱི་ལས་འཆར་འདི་བྱེད་ཀྱི་ཡིན་ལབ་བྱས། ངས་ཀྱིས་རྒྱ་མི་མཉམ་དུ་གྲོས་མོལ་བྱེད་ཀྱི་ཡིན་ལབ་དགོས། གྲོས་མོལ་བྱས་ཏེ་ཨ་ནི་མི་གཉིས་ཀྱི་བར་ལ་རྒྱལ་ཁབ་གཉིས་ཀྱི་བར་ལ་ངས་ཀྱིས་འདུག་སེ་བྱེད་ཀྱི་ཡིན་ལབ་དགོས། ད་འདི་ར། ད་འདི་ངས་ཀྱིས། དེ་བྱས་ཙང་རྒན་ལགས་ངས་བཀའ་འདྲི་ཞུ་ཡས་ད་ག་རང་ཡིན། ད་ད་ལྟ་རེད། དེ་སྔོན་གྱི་རེད། ཚང་མ་གིས་ད་ག་རང་བྱེད་ཀྱི་ཡིན་གསུང་གི་ཡོད་རེད་བ། ད་རྒན་ལགས་ཀྱིས་དངོས་གནས་བྱེད་ཀྱི་ཡིན་གསུངས་པ་ནང་བཞིན་ཡོང་པ་གནང་ཡ་ལ་ཡ་རྒན་ལགས་ཀྱི་ཐབས་ཇུས་རེད། ཅིག་ཡང་ཐབས་ལམ་འདྲ་བོ་ཅིག་གསར་པ་ག་རེ་བཏོན་གནང་ཡོད་ན། འོ་དེ་ཐབས་ལམ་དེ་ངས་ཀྱི་ངས་དང་པོ་ག་ལབ་ད་མི་སྒེར་གྱི་ཐོག་ནས་འབྲེལ་བ། ད་ནང་བཞིན་གྱི་གཞུང་གི་ཐོག་ནས་འབྲེལ་བ། ད་ནང་བཞིན་གྱི་ད་ཡི་སྒང་ལ་མཐོ་གནས་ཡོད་རེད་བ། འདི་གི་ཐོག་ནས་འབྲེལ་བ་འདུག་བཟོས་བྱས། ཟམ་པ་འདི་འདྲས་འདུག་བཟོས་བྱས། ཨ་ནི་ངས་དང་པོ་བརྡ་ལན་འདི་རྒྱ་མི་གི་ཕྱོགས་ལ་འདུག་བྱས་ནས་སླེབས་ཐུབ་པ་དགོས། འདི་སླེབས་བྱས་ཨ་ནི་ངས་ཀྱི་ཁ་ཅིག་ལབ་ན་ཨ་ནི་ཕར་ཚུར་ང་ཚོ་གི་དཀའ་རྙོག་འདི་སེལ་བ་བྱས་ཀྱི་ཐབས་ཤེས་བཏང་གི་རེད། ད་རང་ཡིན། ལགས་སོ། ལགས་སོ་རྒན་ལགས། ད་རྒན་ལགས་ཀྱིས་ད་ལྟ་དོན་ཚན་ལྔ་ཅན་གྱི་ད་མ་འོངས་འཆར་སྣང་གི་ཡིག་ཆ་ཞིག་ཏུ་འདོན་སྤེལ་གནང་འདུག་བ་ལགས། ད་འདིའི་ནང་ལོགས་ལ་ཡ་རྒན་ལགས་ཀྱིས་ད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ད་ཚིག་དོན་དང་མཐུན་པའི་ཐོག་ནས་ཨ་ནི་ད་དོན་དམ་གྱི་བོད་རྒྱ་འབྲེལ་མོལ་ཡོང་ཐབས་ལ་ཤུགས་རྒྱག་གི་ཡིན་གསུངས་ཡོད་རེད། ད་ག་ནང་བཞིན་ད་དམངས་གཙོ་གོང་འཕེལ་རེད། ཤེས་ཡོན་རེད། འཕྲོད་བསྟེན་རེད། འདི་གས་ཀྱི་ཐོག་ནས་ལས་གཞི་སྤེལ་གྱི་ཡིན་གསུང་གི་ཡོད་རེད། འདི་གི་ཐོག་ནས་ད་ཅིག་ཤེས་ཡོན་གྱི་ཐོག་ནས་ཆ་བཞག་ན་ཕལ་ཆེར་རྒན་ལགས་ཀྱིས་འདི་སྔོན་ལ་འདི་འདྲ་འདྲ་བོ་ཅིག་གསུང་གི་འདུག་ད་སྤུ་གུ་གཅིག་སྐྱེས་པ་ཡིན་ན་འདི་ལ་ཡ་དང་པོ་དངུལ་ཁང་ནང་གི་དངུལ་དང་པོ་དེ་བོད་མིའི་སྒྲིག་འཛུགས་ཀྱིས་བཞག་བྱས་ནས་ཅིག་མ་འོངས་པ་ད་ཁོ་རང་གི་མདུན་ལམ་ལ་ཕན་ཐོགས་ཡས་ཀྱི་དེ་འདྲའི་ལམ་ཁ་ཅིག་སྟོན་གྱི་ཡིན། དེ་འདྲའི་འདྲ་བོ་ཅིག་གསུངས་བཞག་ར་རྒན་ལགས། ད་ག་ནང་བཞིན་རྒན་ལགས་ཀྱིས་ད་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ད་Science and Technology Department་ནང་ཚན་རིག་དང་འཕྲུལ་རིག་གི་ད་ལྷན་ཁང་གསར་པ་ཅིག་བྱས། འདི་གནང་བའི་ཐོག་ནས་ད་བཀའ་བློན་བརྒྱད་བསྐོ་བཞག་གནང་བའི་ཐོག་ནས་ད་བོད་མིའི་སྒྲིག་འཛུགས་འདི་འདུག་སེ་ཕར་ང་ཚོ་བོད་དོན་འཐབ་རྩོད་ཀྱི་འདི་ཐོག་ལ་མདུན་ལ་ཡ་ཁྲིད་ཀྱི་ཡིན་གསུང་གི་ཡོད་རེད་རྒན་ལགས། ད་ག་ནང་བཞིན་ད་ གལ་ཆེན་པོ་གཞན་པ་ཅིག་འདི་ཆགས་ཀྱི་འདུག་དཔལ་འབྱོར་གནས་སྟངས་ཡར་རྒྱས་འདི་སྒང་ལ་ཆགས་ཀྱི་འདུག་འདི་ད་རྒན་ལགས་ཀྱིས་ཐབས་ཤེས་གནང་གི་ཡིན་གསུང་གི་ཡོད་རེད། འདིའི་ཐོག་ནས་ད་ལྟ་སྲིད་སྐྱོང་ཕན་ཌི་ཞེས་པ་ཅིག་དེ་འདྲས་ཅིག་ད་ང་ཚོ་ཛ་དྲག་གི་ལས་དོན་དང་དེ་འདྲའི་ཐོག་ལ་ཅིག་ཟུར་ལ་བཞག་ཡས་དང་ཨེ་འདྲས་མང་པོ་ཅིག་གསུང་གི་འདུག་ད་སྤྱིར་བཏང་ནས་ད་ལྟ་རྒན་ལགས་ཀྱིས་གནང་གི་ཡིན་གསུང་གི་ཡོད་རེད། ད་འདི་རྒན་ལགས་ཁྱེད་རང་གི་ངོས་ནས་ད་ཅིག་སོ་སོ་གི་འདུན་པ་དང་ད་ཆོད་སེམས་ཚང་མ་བརྟན་པོ་ཡོད་རེད། ཡང་ད་ག་ནང་བཞིན་ད་ལྟ་སྲིད་སྐྱོང་དང་ད་ལྟའི་གི་བཀའ་ཤག་ཡིན་ན་རེད། འདི་ངོས་ནས་ཚང་མ་གི་ད་ག་རང་ཐོག་ལ་ཤུགས་ད་རྒྱག་རྒྱག་པ་རེད་བ་རྒན་ལགས། འདི་ཞུ་དུས་ད་རྒན་ལགས་ཀྱིས་ད་ལྟ་འདི་གའི་ཚང་མ་ཅིག་མང་པོ་ཅིག་གནང་གི་ཡིན་གསུང་གི་ཡོད་རེད། འདི་ཡང་ཅིག་ག་ལབ་དགོས་རེད། ད་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ད་སོ་སོ་གི་འཆར་གཞི་བཀོད་ཡ་འདི་ལོགས་ཀ་ར། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཡང་འདི་གའི་ཅིག་མར་ལག་ལེན་ལ་འཁྱེར་དུས་ག་ལ་ཡང་ཅིག་རྒན་ལགས་ཀྱིས་འཁྱེར་ཐུབ་པ་འདྲ་བོ་ཅིག་གཟིགས་ཀྱི་འདུག་རྒན་ལགས། ཨོ་ད་མི་མ་འདྲ་ཅིག་ཡིན་པར་ན་རང་བཞིན་གྱིས་ག་ལབ་དགོས་རེད་ད། ག་ལབ་དགོས་རེད་ད། དབྱངས་དང་མ་སོང་ན་མ་འདྲ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་དེ་ད་ཡིན་ད་ཡིན། མ་འདྲ་ཞིག་ཡོང་ཆོག་གི་རེད། ལགས་སོ། ལགས་སོ། རྒན་ལགས་ད་དོན་ཚན་ལྔ་ཅན་གྱི་འདི་ནང་ལོགས་ནས་ད་སོ་སོ་གི་ཤུགས་མང་ཤོས་རྒྱག་ས་འདྲ་བོ་ཅིག་ཡོད་རེད་བ། དཔེ་ཆ་བཞག་ན་རྒན་ལགས་ཀྱིས་ད་གལ་སྲིད་སྲིད་སྐྱོང་ཆགས་པ་ཡིན་ན་ཨ་ནི་ད་ག་རེ་ཉི་མ་100་གི་ད་སོ་སོ་གི་ལས་བསྡོམས་འདི་ནང་ལོགས་ལ་ཡང་འཆར་གཞི་ཤུགས་ཆེན་པོ་བཞག་ཡོད་གསུང་གི་འདུག་འོ་དེ་ཚོ་ག་རེ་ག་རེ་ཡིན་མིན་ཐུང་ཐུང་ཞིག་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ད་འདི་གི་ནང་ལོགས་ད་ངེད་ཀྱི་ག་ལབ་དགོས་རེད་ད། ཉི་མ་100་གི་ནང་ལོགས་ལ་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ཨ་ནི་ཤུགས་རྒྱབ་ཡས་ཀྱི་ངས་དང་པོ་ཚོགས་ཆུང་ཚུགས་ཡས་ནས་རེད་ར། ད་ངེད་ཀྱི་འདི་ནང་ལོགས་ལ་ཚོགས་ཆུང་ཆེན་པོ་མིན་པ་བྱས་ཆུང་ཆུང་ཅིག་ངས་བཙུགས་བཞག་གི་རེད། མི་ལྔ་ཅན་གྱི་ག་ལབ་དགོས་རེད་ད་ཚོགས་ཆུང་ཅིག་བཙུགས་བཞག་གི་རེད། འདི་ཚོགས་ཆུང་འདི་གི་ཨ་ནི་ཚོགས་ཆུང་བཙུགས་བྱས་ཨ་ནི་ག་རེ་ག་རེ་ག་རེ་བྱེད་དགོས་འདུག་ག་འདྲ་ག་འདྲ་ག་འདྲ་བྱེད་དགོས་འདུག་འདི་གའི་འཆར་གཞི་ཚང་མ་བཏིང་ཡོང་གི་རེད། འདི་བཏིང་བྱས་ལོ་2་ཀྱི་ནང་ལོགས་ལ་གང་ལྟར་མ་ལྟར་ང་ཚོ་གི་འདི་རྒྱལ་བ་རིན་པོ་ཆེ་དགུང་ལོ་93་ལ་ཕེབས་པའི་གི་སྐབས་ལ་ཨ་ནི་འདི་བོད་དང་རྒྱ་གི་བར་ལ་ག་ལབ་དགོས་རེད་ད། གྲོས་མོལ་ཅིག་སླེབས་ཐུབ་ཡས་ཀྱི་ངེད་ཀྱི་ཨ་ནི་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད། འོ་འདི་ངེད་ཀྱི་འཆར་གཞི་འདི་རེད་ལགས། ད་རྒན་ལགས་ཀྱིས་སྲིད་སྐྱོང་གི་འོས་གཞི་ལ་ཡ་ད་བཞེངས་ཡས་ཆེད་དུ་སོ་སོ་གི་ད་ལས་ཀ་ཡན་ཆད་ནས་རྩ་དགོངས་ཞུས་པ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྲིད་སྐྱོང་གི་འོས་བསྡུ་ཞུ་བའི་སྐབས་སུ་ད་མི་ག་ཚོད་ལངས་པ་ཡིན་ནའི་མཐའ་མ་དེ་ལ་རྒྱལ་ཁ་གཅིག་མ་ཞིག་ཐོབ་ཀྱི་མེད་དུས་རྒན་ལགས་ཡང་ང་ཐོབ་ཀྱི་ད་མ་ཐོབ་པའི་དབང་དུ་བཏང་བའི་ཐོག་ནས་ཡང་ག་རེ་དགོངས་པ་བཞེས་བྱུང་ཡོད་ན། གལ་སྲིད་མ་ཐོབ་པ་ཡིན་ན་ཡང་རྒན་ལགས་ཀྱི་འཆར་གཞི་ག་རེ་ཡོད་ན། ད་གལ་སྲིད་མ་ཐོབ་པར་ད་ང་ད་དང་པོ་ངས་དང་པོ་ཐོབ་ཡས་ཁོ་རང་དམིགས་ཡུལ་འཁྱེར་གྱི་རེད་བ། ད་ང་ད་ ལགས་འོང་། ད་དམིགས་ཡུལ་ད་འཁྱེར་གྱི་རེད་བ། ད་ཡིན་ནའི་དངོས་ཡོད་གནས་སྟངས་དང་བྱས་ན་ལགས་འོང་། དངོས་ཡོད་གནས་སྟངས་ཀྱི་ཐོག་ནས་སྐད་ཆ་བཤད་པར་བྱས་ན་ཐོབ་ཡས་ཀྱི་རེ་བ་ཤུགས་ཆེན་པོ་ཞིག་ཡོད་རེད་བ་ལགས། ལགས། ཁོང་ཚོ་ལ་ཡོད་པ་ནང་བཞིན་ང་ལ་གཅིག་པ་གཅིག་རྐྱང་ཡོད་པ་རེད་བ་ལགས། ལགས་འོང་། མི་སུ་དང་གསར་པ་སུ་སླེབས་པར་བྱས་ན་འདི་ལ་ཐོབ་ཡས་ཀྱི་རེ་བ་ཡོད་རེད། དཔེར་ན་བཤད་པར་བྱས་ན་ངས་མ་བློ་བཟང་ཁ་ས་སྲིད་ཟུར་བློ་བཟང་སེང་གེ་ལགས་གསར་པ་གསར་རྐྱང་རེད། ཐོབ་ཡོད་རེད། ཡ་བོད་གཞུང་གི་ནང་ལོགས་ལ་ལོ་ངོ་འདི་འདྲའི་མང་པོ་ཞབས་ཕྱི་ཞུ་མཁན་དེ་གས་དེ་ཤོར་ཡོད་རེད། ག་རེ་བྱས་ནས་རྒྱུ་མཚན་ག་རེ། སུ་ལ་ཡིན་པར་བྱས་ན་བྱས་ཙང་ང་ཚོ་ཐོབ་ཡས་ཀྱི་འདི་རེ་བ་དེ་ཚང་མ་ལ་གཅིག་པ་གཅིག་རྐྱང་ཡོད་རེད་མ་གཏོགས་པའི་ར། ཕར་ཕྱོགས་དེ་ལ་ཡོད་མ་རེད་ཚུར་ཕྱོགས་དེ་ལ་ཡོད་རེད་ལབ་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་ཅེས་ཞུ་དགོས་བསམ་སོང་། ད་འདི་ཡང་འདི་གསལ་པོ་གསལ་རྐྱང་ཞིག་བཟོས་ན་མ་གཏོགས་ཡང་འདི་གི་ཐོག་ལ་དྲི་བ་མང་པོ་ཞིག་ཟ་ར་མ་ར་ད་ནང་བཞིན་ལགས་ལགས། མཉམ་སྣང་ཆུང་གི་སྐད་ཆ་འདྲ་བོ་ཞིག་ད་ཁྱེད་རང་འདི་མ་གཏོགས་མེད་པ་འདི་གཅིག་འདི་མེད་པ་ལབ་ཡ་གི་སྐད་ཆ་ཞིག་ཡོད་རེད་བ། འདི་མང་པོ་ཞིག་སླེབས་ཏེ་འདི་ཡང་ཏག་ཏག་ཞིག་བསྡད་ཀྱི་མ་རེད་བསམ་གྱི་འདུག་འདི་ཡང་ལྷོད་རྒྱ་གཏོང་རྒྱ་ཉུང་དྲགས་རེད་བསམ་བསམ་འདྲ་བོ་ཞིག་འདུག་ངས། ལགས་སོ། ལགས་སོ་མ་རེད། ཨ་ནི་གལ་སྲིད་རྒན་ལགས་ད་མ་ཐོབ་པའི་དབང་དུ་བཏང་པ་ཡིན་ན་རྒན་ལགས་འཆར་གཞི་ག་རེ་ཡོད་ན། ངའི་དྲི་བ་རྗེས་མ་དེ་འོ་འདི་ཡིན། ཨོ་ད་མ་ཐོབ་པ་རེད་ཟེར་ན་ང་རང་ངེད་ཀྱི་ད་ལྟ་འདི་ད་ལྟ་ལྷུག་གཏམ་ད་ལྟ་འདི་Bridge Conversation་ལབ་ཡོད་རེད་བ། རྡོ་རྗེ་དགྲ་འདུལ་གྱི་འདི་ནང་ལོགས་ཞུས་བཞག་ཡོད། ང་རང་འབུམ་རམས་པ་ཅིག་བྱེད་ཀྱི་དམིགས་ཡུལ་ཅིག་ཡོད། ད་ནང་བཞིན་གྱི་ཡང་ན་ཁོར་ཡུག་དང་དེ་འདྲ་གི་ཐོག་ལ་བྱེད་ཀྱི་དམིགས་ཡུལ་ཅིག་ཡོད་རེད་བ། བྱེད་ཐུབ་པ་རེད་ཟེར་ན་རེད་བ། ད་གལ་སྲིད་འདི་གའི་དེ་མ་བྱུང་བ་རེད་ཟེར་ན་ཨ་ནི་ཡང་ན་ནི་ད་ལོ་གཅིག་གཉིས་འདུག་བྱས་ནས་ལྷོད་ལྷོད་བྱས་ནས་བསྡད་བྱས་ཨ་ནི་སོ་སོ་མ་འོངས་པ་ལ་ཡང་ག་ལབ་ད་ག་རེ་ག་རེ་བྱེད་དགོས་འདུག་ག་འདྲ་ག་འདྲ་བྱེད་དགོས་འདུག་ཡང་ན་སོ་སོའི་ནང་མི་མཉམ་དུ་དུས་ཚོད་བཏང་ནས་བསྡད་དགོས་འདུག་ག་འདྲ་ག་འདྲ་བྱེད་དགོས་འདུག་ལབ་ཤེས་རོགས་འདུག་བྱས་ནས་ཨ་ནི་བསྡད་དགོས་བསམ་པ་རེད་གི་ལགས། ལགས་སོ་རྒན་ལགས། ད་རྒན་ལགས་ཀྱིས་ལས་འཆར་གསར་བ་མང་པོ་ཅིག་ངོ་སྤྲོད་གནང་གི་ཡིན་གསུངས་སོང་། འདི་ནང་ལོགས་ནས་ད་ཡང་འགྱུར་བ་བཏང་ཡས་དང་དེ་འདྲའི་སྐོར་ལ་བཀའ་མོལ་གསུངས་པའི་ནང་ལོགས་ལ་གཅིག་དེ་ད་ད་ལྟ་མི་གཅིག་ལ་འོས་གཅིག་ཞུ་ཡས་དེ་གཅིག་ཆགས་ཀྱི་འདུག་ད་དེ་ད་རྒན་ལགས་ཀྱི་འཆར་སྣང་ཤུགས་ཆེ་འདྲ་བོ་ཅིག་རེད་ཤག་ད་དཔེར་ན་ཆ་བཞག་ན་མི་གཅིག་ལ་ཡ་ད་ཆོལ་ཁ་གསུམ་རེད། ད་ག་ནང་བཞིན་ཆོས་བརྒྱུད་ལྔ་རེད། དེ་གའི་ཚང་མ་གི་ནང་ལོགས་ནས་མི་རེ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 ་བདམས་ཡས་ཀྱི་ད་ཅིག་ག་ལབ་དགོས་རེད། ཐོབ་ཐང་བསྐྲུན་ཡས་དང་བྱེད་དུས་ག་ལ་དེ་འདྲ་བོ་ཆ་བཞག་ན་ཡང་ཅིག་ག་སྤྱི་འཐུས་ལ་བཞེངས་པའི་ཐོག་ནས་གནང་ཡས་ཅིག་ཆགས་ཀྱི་མ་རེད་རྒན་ལགས། འོ་དེ་ངས་གསལ་པོ་གསལ་རྐྱང་ཞུས་ཚར་ཡིན། ཡིན་ནའི་སྤྱི་འཐུས་འདི་ཁོང་འདི་གས་འདི་ཨ་ནི་ག་ལ་ཁྲིམས་ཞིབ་པ་ཁ་ས་ཁྲིམས་བཟོ་མཁན་སོང་ཙང་། ཁྲིམས་བཟོ་ལྷན་ཚོགས་སོང་ཙང་འདི་ཁོ་རང་ཚོ་གི་གནང་གི་རེད། ཡིན་ནའི་ང་ཚོའི་གི་འཛིན་སྐྱོང་གི་ཐོག་ནས་ཡར་ཞུ་ཡས་བྱོས་ར། འདི་ཡོད་རེད། ང་ཚོས་ཀྱི་ཡ་འདི་འདྲ་འདི་འདྲ་ཅིག་བྱས་ན་ལས་བྱེད་ར། བསམ་ཚུལ་ཕུལ་བྱེད་ར། འདི་ད་འདི་ད་ཡོད་ཀྱང་འདི་ཡོད་རེད་བསམ་གྱི་འདུག་ད་འདི་འདྲའི་གྲོས་ཚོགས་ནང་ལོགས་འཁྱེར་རྒྱུ་མང་པོ་ཡོད་ར། ལགས་ལགས་ལགས་སོ། ད་རྒན་ལགས་ཀྱིས་ད་ལྟ་གཅིག་ད་ལྟ་འདི་འོས་མི་གཅིག་ལ་འོས་གཅིག་ཞུ་བའི་གི་ད་ལྟ་ལས་གཞི་གཅིག་ཆགས་ཀྱི་འདུག་ད་ག་ནང་བཞིན་ད་ད་ལྟ་ལྷན་ཁང་གསར་པ་ཕྱེ་ཡས་དེ་ཆགས་ཀྱི་འདུག་ད་ག་ནང་བཞིན་ད་ལྟ་སྲིད་སྐྱོང་ཕན་ཌི་ཞུ་ཡས་དེ་ཆགས་ཀྱི་འདུག་ད་ག་ནང་བཞིན་རྒན་ལགས་ཀྱིས་འདི་སྔོན་ལ་ཞུ་ཡས་ནང་ལོགས་ལ་ད་ཕྱི་རྒྱལ་ཁག་མང་པོ་ཅིག་ལ་ཡ་ད་ཡུ་རོབ་དང་ཨ་རི་དང་ག་བ་ག་ས་ལ་ཡ་ད་ང་ཚོ་བོད་པའི་སློབ་གྲྭ་སྒོ་ཕྱེ་སྐོར་ལ་ད་རྒན་ལགས་ཀྱིས་སོ་སོའི་འཆར་སྣང་ནང་ལོགས་ལ་འདི་འདྲས་ཅིག་གསུངས་ཤག་ད་ག་ནང་བཞིན་ད་ཅིག་ད་བྱིས་པ་བཙལ་བའི་སྐབས་སུ་ལམ་སང་མ་དངུལ་དང་པོ་དེ་བཞག་ཡས་དང་སིཌ་མ་ནི་དེ་འདྲས་ཅིག་བཞག་ཡས་དང་དེ་འདྲས་ཀྱི་ལས་འཆར་མང་པོ་ཞིག་འདུག་འདི་ནང་ལོགས་ནས་ད་རྒན་ལགས་ཁྱེད་རང་གིས་ད་ཅིག་སོ་སོའི་གི་དགའ་ཤོས་ཞུ་དགོས་རེད་པས། ཡང་ཅིག་ད་འདི་གས་འདི་ཐུང་ཐུང་ནང་ལ་འགྲེལ་བཤད་སྐྱོན་རོགས་གནང་། འདི་གས་ག་འདྲས་རེད། ད་ངེད་ཀྱིས་ད་བསྡུས་བསྡུས་ཅིག་ཞུས་རེད་པ། རྒན་ལགས་ཀྱིས་ད་ཏིས་ཅིག་འདི་ལས་རྒྱས་པ་ཅིག་འགྲེལ་བཤད་གནང་རོགས་གནང་ཞུ་ཡིན། ད་དང་པོ་སློབ་གྲྭ་ད་ག་ལབ་རེད། སློབ་གྲྭ་རྒྱལ་ཁབ་ག་ལབ་རེད། ད་གླིང་ཆེན་འདྲ་མིན་ནང་ལོགས་འདུ་བཙུགས་ཐུབ་པ་བྱས་ཏེ་ང་ཚོ་གི་ཆོས་དང་རིག་གཞུང་དེ་གས་དེ་ཨ་ནི་ག་ལབ་རེད། ད་ཕ་གི་གི་ནང་ལོགས་མང་པོ་ཞེ་པོ་ཅིག་ད་མེད་པ་ཆགས་འགྲོ་གི་ཡོད་རེད། དེ་འདྲའི་གི་དབང་གིས་ཨ་ནི་སེམས་འཚབ་ཀྱི་ཐོག་ནས་ད་དེ་འདྲས་ཅིག་བྱུང་བ་རེད་ཟེར་ན་མ་འོངས་པ་ལ་ཕན་ས་རེད། འདི་ཡས་ཕན་ལོ་ངོ་མང་པོ་ཐུབ་ས་རེད་བསམ་པའི་གི་ཐོག་ནས་ང་ཚོ་གི་ངེད་ཀྱི་འདི་ག་ལབ་ད་བསམ་བློ་འདི་འདུག་སེ་བཏང་བ་རེད། ད་ནང་བཞིན་གྱི་ད་དེ་འདྲ་ཁྱེད་རང་གི་ག་ལབ་ད་དངུལ་ཅིག་ཡོད་ར། ད་བོད་པའི་གི་ཕྲུ་གུ་དེ་ཚོ་ལ་སོ་སོ་གོང་འཕེལ་ཡོང་ཡག་གི་ཆེད་དུ་ཨ་ནི་ད་ལྟ་ངེད་ཀྱི་འདི་ཞུ་གི་ཡོད་རེད། ད་ག་ལབ་PPF དེ་ཞུ་གི་ཡོད་རེད། PPF གི་ནང་ལོགས་ལ་དངུལ་དང་པོ་དེ་སོ་སོའི་གཞུང་ཅིག་གིས་བདག་པ་རེད་ཟེར་ན། གཞུང་དེ་ལ་བརྩེ་བ་སླེབས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། འོ་དེ་གནས་སྟངས་དེ་རེད། ཨ་ནི་གཞན་པ་ད་ལྟ་འཕྲོད་བསྟེན་དང་ད་ནང་བཞིན་གྱི་ད་ལྟ་ཁྱེད་རང་གི་དྲི་བ་འདི་ནང་ལོགས་ལ་འདི་ཅིག་སླེབས་མ་སོང་། ག་རེ་བུད་མེད་དེ་ཚོ་ལ་ག་རེ་གནང་དགོས་རེད། ག་རེ་བྱེད་དགོས་རེད་ལབ་ཡ་འདི་ཡོད་རེད་བ། ལགས་ལགས། འོན་ཏེ་རྒན་ལགས་གསུང་རོགས་གནང་། ད་ངའི་དྲི་བ་ནང་ལ་ཆད་ཡོད་ན་ར། རྒན་ལགས་ཀྱིས་ད་བུད་མེད་ནུས་སྟོབས་གོང་འཕེལ་རེད། ད་ག་ནང་བཞིན་གཞོན་སྐྱེས་ཀྱི་ཐོག་ལ་ཡ་ད་རྒན་ལགས་ཀྱིས་གསུངས་པའི་སྐབས་སུ་ཚོར་བ་ཆེན་པོ་ཐོག་ནས་གསུངས་གནང་གི་འདུག་འདི་ཐོག་ལ་འཆར་གཞི་ག་རེ་ཡོད་ན་རྒན་ལགས། ད་ངེད་ཀྱི་འདི་ཡར་སླེབས་པ་དང་ང་ག་རེ་ཡོད་ཟེར་ངེད་ཀྱི་མི་འབོར་ཞིབ་བཤེར་བྱེད་ཀྱི་རེད། ད་ལྟ་བར་དུ་མི་འབོར་ཞིབ་བཤེར་གཞུང་འབྲེལ་གྱི་ཐོག་ནས་བྱེད་ཐུབ་ཡོད་མ་རེད། འདི་གནད་འགག་དེ་གཅིག་བྱས། ད་འདི་འདུག་སེ་ནས་ལྷག་བསྡད་རེད། ད་ལྟ་ང་ཚོ་ལ་ག་ལབ་ད་མི་འབོར་ཞིབ་བཤེར་གྱི་གྲངས་ཐོ་ཡོད་རྒྱུ་དེ་2090གི་སྐབས་ཀྱི་ག་ལབ་ད། འདི་བྱས་རྗེས་འདི་གཞི་བཟུང་གིས་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་མང་པོ་ཆགས་ཡོད་རེད། ང་ཚོ་འདི་ལ་སྣང་ཆུང་ཞེ་པོ་ཅིག་བཏང་གི་འདུག་ད་ལྟ་population census དེ་ལ་population census དེ་མ་བྱས་ནས་ཨ་ནི་ག་ལབ་རེད། ད་མི་འབོར་ཞིབ་བཤེར་དེ་མ་བྱས་པའི་དབང་གིས་ཨ་ནི་རྒས་པོ་ཆགས་མ་རེད། ད་ག་རེ་བྱེད་དགོས་ཡོད། སྲིད་ཇུས་ག་རེ་འཛིན་དགོས་ཡོད། ག་འདྲས་བྱེད་དགོས་ཡོད། སྤུ་གུ་ག་ལབ་རེད། ད་སྤུ་གུ་སྐྱེ་རྒྱུ་ག་ཚོད་འདུག་མ་སྐྱེ་རྒྱུ་ག་ཚོད་འདུག་ད་ནང་བཞིན་མི་རྒན་པ་ག་ཚོད་འདུག་ད་ནང་བཞིན་གྱི་ག་ལབ་རེད། ད་ཨིན་ཇིའི་ཐོག་ནས་ཞུས་པར་བྱས་ན་བར་ལ་བསྡད་མཁན་ག་ཚོད་འདུག་ད་working age དེ་ལབ་ཀྱི་ཡོད་རེད་བ། working population དེ་ག་གམ་འདུག་འདི་གས་དེ་ང་ཚོ་ཆ་ཚང་ཞིག་ཧ་གོ་བའི་ཐོག་ནས་ཨ་ནི་འཆར་གཞི་བཏིང་དགོས་ཀྱི་ཡོད་རེད་མ་གཏོགས་པའི་འདི་འདྲའི་གལ་དགོས་ཞིག་མེད་པའི་ཐོག་ནས་ཨ་སོ་སོ་སོ་གི་འོབ་ཚོད་ཀྱི་ཐོག་ནས་འདི་འདྲའི་ཅིག་རྩིས་རྒྱབ་པར་བྱས་ན་ཨ་ནི་ཡོང་ཡས་གལ་ཡོད་མ་རེད་བསམ་གི་འདུག་འདི་ལ་ངས་ཀྱི་གྲུབ་འབྲས་རག་ཡས་འདི་གལ་ཡོད་མ་རེད་བསམ་གི་བྱས་ཙང་འདི་གནད་འགག་ཆེན་པོ་རེད་བསམ་གི་འདུག་མི་འབོར་ཞིབ་བཤེར་དེ་ངས་དང་པོ་ཡག་པོ་བྱས་ར། ད་ནང་བཞིན་འདི་ནང་ལོགས་ལ་ཚང་མ་ཚུད་པ་བྱས། ད་དཔེར་ན་བཤད་ན་ངའི་གི་འོས་བསྡུ་བྱས་པའི་གི་སྐབས་ལ་ང་ཚོ་ཐོ་འགོད་འདི་སྟོང་ཕྲག་80ཙམ་ཞིག་རེད། ད་ལོའི་ལོ་ལ་90ཙམ་ཞིག་རེད། འདི་འདྲའི་ག་འདྲ་ཞིག་ཁྱད་པར་ཤོར་བ་རེད། མི་མང་པོ་ཞིག་ཟུར་ལ་ལྷག་བསྡད་ཡོད་རེད། ང་ཚོ་གི་བདག་པོ་མ་བརྒྱབ་རེད། བྱས་ཙང་འདི་གས་དེ་བདག་པོ་བརྒྱབ། བྱས་ཙང་ངས་འདི་ནང་ལ་ཆ་སྙོམས་ལས་བྱེད་རེད་བ། འདི་གི་ལས་ཀ་བྱེད་ཡོང་གི་རེད། ཆ་སྙོམས་ང་ཚོ་ལས་འགུལ་ག་རེ་སྤེལ་བར་བྱས་ན་ཆ་སྙོམས་ཀྱི་ཐོག་ནས་ཡག་པོ་ཞིག་སྤེལ་བར་བྱས་ན་འདི་ཡོང་གི་རེད་ལབ། ད་ནང་བཞིན་ད་བུད་མེད་ཀྱི་ཐོག་ལ་ད་ངས་ཀྱི་ལས་འཆར་ཡོད་རེད། ལས་འཆར་འདི་ག་རེ་ཟེར་ན། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་མི་འབོར་གྱི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཚང་མས་ཧ་གོ་གི་རེད། ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་མི་འབོར་གྱི་འདིའི་ཐོག་ལ་བུད་མེད་དང་འདི་འདྲའི་གི་ཐོག་ལ་ཨ་ནི་འདི་བྱེད་ཀྱི་ཡོད་མ་རེད་ད། དཔེར་ན་ཆ་བཞག་ན་ག་ལབ་ད་ཕྲུ་གུ་ཉེ་ཆར་རང་སྐྱེས་པའི་གི་ཨ་མ་ཞིག་ལ་ང་ཚོས་གི་ག་རེ་བྱེད་དགོས་རེད་ད། རོགས་པ་ག་རེ་བྱེད་ཀྱི་ཡོད་རེད་ལབ་བྱས་རོགས། ངེད་ཀྱི་གོ་རྟོགས་ལ་གླ་ཕྱེད་ཀ་ཅིག་སྤྲད། ཡང་བཞག་བཞག་གི་འདུག་ང་ཡར་སླེབས་པ་རེད་ཟེར་ན་ཉི་མ་90ར། ཉི་མ་90གི་གླ་ཡོད་གུང་སེང་འདི་ངེད་ཀྱི་ཡར་བཏང་བཞག་གི་རེད། ཁ་ཤས་འདི་ང་ཚོར་བ་ཞུ་ཐོངས། དཔེར་ན་ཆ་བཞག་ན་སྔོན་མ་ངེད་ཀྱི་རྒན་ལགས་ཅིག་ཡོད། རྒན་ལགས་དེ་ཁོ་རང་ངའི་དང་པོ་ཀོན་ཊེག་ནང་ལ་དེ་བྱས་སྙིང་རྗེ་གླ་ཡ་ཡོད་ཉུང་ཉུང་རེད། གླ་ག་ཚོད་རེད། ཁོང་ཚོས་སྟོང་ཕྲག་12་འདི་འདྲ་ཞིག་མ་གཏོགས་མེད་རེད། འདི་ནང་ལོགས་ནས་ཕྱེད་ཀ་སྤུ་གུ་སྐྱེས་ཡོད་པ། སྤུ་གུ་སྐྱེས་ཡོད་ན་དངུལ་མང་ང་འགྲོ་གི་རེད་མ་གཏོགས་དངུལ་ཉུང་ང་འགྲོ་ཡས་ཁོ་རང་ཡོད་མ་རེད་བ། ད་འདི་ད་ང་ཚོ་བསམ་བློ་ཏིས་བཏང་དགོས་ཀྱི་ཡོད་རེད་བ། ཨ་ནི་ཀོན་ཊེག་ནང་ལོགས་ལ་བཞག་བཞག་ནས་པད་ཁོ་རང་ཚེ་གཡོག་ནང་བཞིན། ད་ང་ཚོ་དེ་འདྲ་སམ་བྷོ་ཊ་འདྲ་བོ་ཞིག་ཡིན་པ་ན་ཚེ་གཡོག་ནང་བཞིན་ལོ་7་ཉར་བཞག་རེད་བ། རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལོགས་ལ་འདི་འདྲའི་ཅིག་བལྟས་པར་བྱས་ན་རྣམ་པ་ཚོ་མཁྱེན་གྱི་རེད་བསམ་གྱི་འདུག་ལགས་སོ། བྱས་ཙང་བུད་མེད་འདི་གས་ལ་ཨ་ནི་ཉི་མ་90། ཨ་ནི་ཕ་འདི་ལ་ཉི་མ་ག་ལོག་ད་ཉི་མ་30་གི་གླ་ཡོད་ཀྱི་ཨ་ནི་གུང་སེང་ཡོད་པ་འདི་འདྲའི་དེ་ང་ཚོས་ཀྱི་ད་ང་ཡར་སླེབས་པར་བྱས་ན་ལག་ལེན་བསྟར་ཡ་རེད། འདི་གི་ཐོག་ལ་དངུལ་ག་འདྲས་ག་ལོག་རེད། དངུལ་ག་འདྲས་བསགས་ཀྱི་རེད། ག་ནས་ཡོང་གི་རེད། འདི་ལབ་ཀྱི་རེད། མི་ཚང་མས་ཀྱི་ལབ་ཡོང་གི་རེད། ཚང་མས་ཀྱི་ཟེར་ཡོང་གི་རེད། འདི་གི་ཐོག་ལ་དཀའ་ལས་རྒྱབ་ཀྱི་རེད། ལས་འཆར་སྤེལ་གྱི་རེད། ག་ཚོད་བཏོན་བྱས་ག་ལོག་ད་ལྟ་བར་དུ་ངས་ཀྱི་ཞུས་བཞག་ཡོད། ཕྱི་ལོ་1999་ནས་ག་ཚོད་59་ནས་བྱས་བྱས་ང་ཚོས་ཀྱི་འཛམ་གླིང་སྤྱི་ལ་བ་ལག་ཐལ་མོ་སྦྱར་བྱས་བ། ཨ་ནི་ང་ཚོ་གི་འདུག་སེ་སློང་བཞག་ཡོད་རེད་མ་གཏོགས་པའི་སོ་སོ་སོ་བཟོ་རྒྱུ་ནི་གལ་མེད་བ། ཞུ་ཞུ་གལ་མེད་བ། བྱས་ཙང་ང་ཚོ་འདི་བསམ་བཏང་དགོས་ཅིག་རེད་བསམ་གི་འདུག་ད་ལྟ་ང་ཚོ་འདི་གི་དེ་མང་པོ་ཅིག་ཆ་སྙོམས་མེད་པའི་དབང་གིས་ད་ང་ཚོ་དཔེར་ན་ཆ་བཞག་པར་བྱས་ན་ཆ་སྙོམས་ག་རེ་ནང་ལོགས་ལ་ཡོད་མ་རེད། བོད་པའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་དཔེར་ན་ཆ་བཞག་ན་ཊེག་སེ་ཤན་གྱི་ཐོག་ལ་ཆ་སྙོམས་ཡོད་མ་རེད། ད་ཁྱེད་རང་ཚོ་གི་ད་ག་ལོག་ཨ་མ་དང་འདི་འདྲའི་རྩིས་སྟངས་གཉིས་ཅིག་ཡོད་རེད། ནེཊ་དང་གྷོ་རོ་སི་ལབ་ནས་རྩིས་སྟངས་ཅིག་ཡོད་རེད། བརྒྱ་ཆ་2་དང་ད་ནང་བཞིན་གྱི་2.7། ད་ང་ཚོ་ཡིན་པར་བྱས་ན་2.7་འདི་བདུན་སྤྲད་དགོས་རེད། ད་ཀོན་ཊེག་ཊི་ཡིན་པར་བྱས་ན་ཀོན་ཊེག་དགེ་རྒན་རེད། ད་ཟླ་བ་9་དང་ཉི་མ་20་མ་གཏོགས་ལས་ཀ་ཡོད་མ་རེད། ད་ཡིན་ནའི་འདི་ག་ལོག་ད་ཡར་ཕུལ་ཡས་དེ་འདི་གམ་ཕུལ་གྱི་ཡོད་རེད། ད་ནང་བཞིན་གྱི་གཞན་པ་འགྲོ་ཕྱིན་པར་བྱས་ན་བརྒྱ་ཆ་2་མ་གཏོགས་ཕུལ་གྱི་ཡོད་མ་རེད། དེ་འདྲའི་གི་ཐོག་ནས་ཡང་ཏག་ཏག་ཞིག་བསྡད་མི་འདུག་བྱས་ཙང་ངེད་ཀྱི་འདི་ནང་ལ་ཡུ་ནི་ཕོམ་འཁྱེར་ཡོང་གི་ཡིན། ཡུ་ནི་ཕོམ་ཡིན་པར་བྱས་ན་ཨ་ནི་གནད་འགག་ཁ་ལོ་ད་ཡག་པོ་ཞུ་ཡོང་གི་རེད་བསམ་གྱི་ཡོད་རེད། ད་ཡུ་ནི་ཕོམ་མེད་པར་བྱས་ན་ཡོང་ཡས་ཡོད་མ་རེད་ད། ཕར་ཕྱོགས་དེ་གི་ལོགས་ཀ་ཞིག་སྤྲད། ཚུར་ཕྱོགས་དེ་གི་ལོགས་ཀ་ཞིག་སྤྲད་ར། ཨ་ནི་ཡོང་ཡས་ཁོ་རང་ཡོད་མ་རེད། ཨ་ནི་འདི་ང་ཚོ་གི་ཁ་ལོ་ད་གཞུང་གཅིག་གི་འོག་ལ་ཡིན་པ་ཅིག་ང་ཚོ་ཏག་ཏག་སྟོན་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་གའི་དེ་ཚང་མ་གཅིག་མཚུངས་བཟོ་ཡས་དེ་དཔེ་གནད་འགག་ཆེན་པོ། སྙོམས་པོ་བཟོ་ཡས་དེ་དཔེ་གནད་འགག་ཆེན་པོ། ལས་འཆར་ཅིག་སྤེལ་བར་བྱས་ན་སྙོམས་པོ། ཕར་ཕྱོགས་དེ་ལ་ལམ་ཁ་ད་དཔེ་ཁོ་རང་ལུག་དེ་རེད། ཨ་ནི་ཚུར་ཕྱོགས་དེ་ལ་དཔེ་ལམ་ཁ་དཔེ་ཁོ་རང་ཁྲག་ར་ར། དེང་སང་གི་ག་ལབ་ར་ད་དེང་སང་གི་དགོས་ཡས། དུས་རབས་21་ནང་ལོགས་དགོས་ཡས་ཀྱི་ལམ་ཁ་དེ་བཟོས་བཞག་པར་བྱས་ན་འདི་ཡོང་ཡས་ཡོད་མ་རེད་བ། བྱས་ཙང་ང་ཚོ་ཕྱོགས་ཚང་མ་གི་ཐོག་ནས་ཨ་ནི་བལྟས་བྱས་ང་རང་ཚོ་གི་འདི་ལས་གཞི་ཅིག་སྤེལ་དགོས་ཡས་འདི་གནད་འགག་ཆེན་པོ་རེད་བསམ་གི། བྱས་ཙང་ངེད་ཀྱི་འདི་ནང་ལོགས་ཡུ་ནིག་བཞག་དགོས་པ་རྒྱུ་མཚན་ཁོ་རང་ད་ག་རང་ཡིན། ང་ཚོ་གཞིས་ཆགས་ཁག་ལ་འགྲོ་བར་བྱས་ནས་ར། ཕར་ཕྱོགས་འདི་ལ་ཡག་པོ། ཚུར་ཕྱོགས་འདི་ལ་ཨ་ནི་བད་ཀོང་དོང་ར། འདི་འདྲས་ཡོད་རེད། ད་འདི་ཚོ་ག་རེ་བྱས་ནས་ལྷག་རེད། ག་རེ་བྱས་ནས་བྱུང་རེད། འདི་གའི་དེ་དྲི་བ་ཤུགས་ཆེན་པོ་ཞིག་རེད་བ་ལ། ད་ཕལ་ཆེར་ངེད་ཀྱིས་ད་བཀའ་འདྲི་ཞུ་ཡས་དེ་མ་འདུག་མཐའ་མ་རྡོ་རྗེ་ལ་སླེབས་འགྲོ་གི་འདུག་ད་རྒན་ལགས་ཀྱི་ངོས་ནས་ད་རིང་པོ་མ་ཡིན་པའི་ཐོག་ནས་ར། ད་ལྟ་ངེད་ཀྱིས་བཀའ་འདྲི་ཞུ་ཡས་ལྷག་པ་རེད། ད་ག་ནང་བཞིན་རྒན་ལགས་ཀྱིས་གསུང་ཡས་གལ་ཆེ་ལྷག་པ་དེ་འདྲ་ཡོད་ན་གསུང་རོགས་གནང་། འདི་ཤུལ་ལ་དྲི་བ་མཐའ་མ་ཅིག་ཡོད། འདི་སྔོན་ལ་ད་རྒན་ལགས་ཀྱིས་ངས་བཀའ་འདྲི་ཞུ་ཡས་ནང་ལོགས་ལ་ལྷག་པ་ཡིན་ནའི་རེད། རྒན་ལགས་ཀྱིས་གསུང་ཡས་གལ་ཆེ་ལྷག་པ་དེ་འདྲ་ཡོད་ན་རིང་པོ་མིན་པའི་ཐོག་ནས་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ད་ངེད་ཀྱིས་ད་ལྟ་འདི་ནང་ལོགས་ལ་ཞུ་ཡས་དེ་ནང་ལོགས་ལ་ད་མང་པོ་ཞིག་ཡོད་རེད། ད་དཔེར་ན་ཆ་བཞག་ན་ཕྱི་རྒྱལ་ལ་གྱར་བསྡད་པའི་ད་ད་ལྟ་འདི་IC་གི་ཐོག་ལ་དཀའ་ངལ་ཤུགས་ཆེན་པོ་ཞིག་ཡོད་རེད། འདི་གའི་གི་ཐོག་ལ་སེལ་ཡས་བྱས། ད་ནང་བཞིན་ཕྱི་རྒྱལ་ནས་ཚུར་ཡོང་མཁན་གྱི་ཐོག་ལ་པེབ་ར། པེབ་ཞུ་གི་རེད་ལ། འདི་གི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཅིག་ད་ནང་བཞིན་གྱི་ཀོན་ཊེག་ཅུ་ཨལ་གྱི་ནང་ལོགས་ལ་བོད་མི་མང་པོ་ཞེ་པོ་ཅིག་འདི་ནང་ལོགས་འཛུལ་ཞུགས་བྱེད་བསྡད་ཡོད་རེད། བོད་མི་དཔེར་ན་ཆ་བཞག་ན་ངེད་ཀྱིས་འདུག་རྩིས་བརྒྱབ་ཡོང་དུས་ཙམ་པ་ལ་600་ཆགས་ནས་འོ་འདུག་600་ཆགས་ཡོང་དུས་ཙམ་པ་600་འདི་གའི་དེ་ངས་སྒྲིག་འཛུགས་ག་བ་ལ་ཡིན་ནའི་ཞུ་གི་ཡོད་ད། 600་ཆགས་ཡོང་དུས་600་ཆགས་ཡོང་དུས་ཙམ་པ་འདི་ལ་ཕེ་མི་ལི་བཞི་བཞི་ཡོད་པར་བྱས་ན་སྤུ་གུ་གཉིས་ཁྱོ་ག་གཉིས་འདུག་ཕྱིན་བརྩིས་པར་བྱས་ན་ཨ་ནི་ག་གམ་ཆགས་ཡོང་གི་རེད། ང་རང་ཚོའི་མི་རིགས་ཀྱིས་ང་རང་ཚོའི་མི་རིགས་ལ་གཏོང་བཞག་དགོས་རེད་བ། བསད་བཞག་དགོས་རེད། རེད་བ། ད་མེ་མདའ་གཞུ་མི་དགོས་ཐོག་ནས་བསད་བཞག་དགོས་རེད་བསམ་གྱི་འདུག་ད་ནང་བཞིན་གྱི་ད་གཞོན་སྐྱེས་ལ་གཞོན་སྐྱེས་དེ་གའི་དེ་ཡར་རྒྱས་བཏང་ཡག་གི་ཆེད་དུ་རེད་བ། ཨ་ནི་ཁོང་ཚོ་དེ་གའི་ལ་95་གི་སྒང་ལ་སླེབས་པར་བྱས་ན་ཨ་ནི་འབུམ་གཅིག་ངས་དང་པོ་བོད་གཞུང་གི་འདི་ད་ཡོད་པ་བྱས། ནམ་རྒྱུན་གྱི་ཕུལ་བྱུང་གི་སི་ཀོ་ལར་ཤིབ་ལབ་ཀྱི་རེད་བ། ཕུལ་བྱུང་གི་སློབ་ཡོན་དེ་ཡོད་པ་བྱས། འདི་ག་ལ་1་ལེག་ཁོ་རང་ཨ་ནི་རྔན་པ་ ཁོ་རང་ལོགས་ཀ། ད་ནང་བཞིན་གྱི་སློབ་གྲྭ་འདི་ལ་ཨ་ནི་1་ལེག་རེད་བ། ད་མཚོན་ཁ་ལོ་ད་ཐུགས་རྗེ་ཆེ། ཁྱེད་རང་ཚོ་གི་ལས་ཀ་ཡག་པོ་བྱས་སོང་ལབ་བྱས་རེད་བ། འདི་འདྲའི་གི་ཐོག་ནས་ཕུལ་ཡས། ད་ཡང་སློབ་གྲྭ་འདི་ནང་ལོགས་ལ་སྤུ་གུ་ལྔ་ཙམ་ཡོད་ན་ཡང་ལེག་ལྔ་རག་ཡོང་བ་དང་ཡང་རེད་བ། 1་ལེག་རང་རེད། འདི་ཡང་ང་ཚོ་གནད་འགག་གཅིག་ཆགས་ཀྱི་འདུག་དགེ་རྒན་དང་སློབ་གྲྭ་དང་འདི་གའི་འདི་ད་གལ་ཆེན་པོ་རེད་བ། རྩ་ཆེན་པོ་རེད་བ། བྱས་ཙང་འདི་གི་ཐོག་ལ་ཨ་ནི་ཡོང་གི་ག་ལོར་ད་ལེགས་གསོལ་གྱི་ཆེད་དུ་ཨ་ནི་ཁོ་རང་ཚོ་ལ་1་ལེག་འདུག་ཟེར་ནས་ཕུལ་ཡས་བྱས་རེད་བ། འབུམ་གཅིག་ཨ་ནི་ད་ནང་བཞིན་གྱི་ད་ལྟ་ང་ཚོའི་གི་འདི་ནང་ལོགས་ལ་ང་ཚོའི་གི་ད་ང་ཚོ་འདི་གི་འདི་ག་ལོར་ད་དེང་དུས་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ང་ཚོ་རིག་གཞུང་དང་འདི་གའི་འདི་ཉར་ཚགས་ཀྱི་བྱེད་ཡས་ཀྱི་ཆེད་དུ་རེད་བ། ཨ་ནི་འདིའི་ཐོག་ལ་དཔེར་ན་ཆ་བཞག་ན་སློབ་གྲྭའི་གི་ནང་ལོགས་ལ་ད་རི་ཌིང་གི་པི་རི་ཡོཌ་ལོགས་ཀ་ད་ནང་བཞིན་གྱི་ཧེན་ཌི་རའི་ཊིང་གི་དུས་ཚོད་ལོགས་ཀ་དམིགས་སུ་བཀར་ནས་འཛིན་གྲྭ་11་འཛིན་གྲྭ་དང་པོ་ནས་12་བར་དུ་རེད་བ། ལོགས་ཀ་སྐར་མ་20་20་20་གི་ཀློག་ལབ་ན་ཀློག་ཡས་ཁོ་རང་བྲིས་ལབ་ན་བྲིས་ཡས་གཅིག་པུ་རེད་བ། འདི་གཅིག་པུ་ཆེད་དུ་ད། ཨ་ནི་ད་ནང་བཞིན་གྱི་ད་བོད་པའི་གི་སློབ་གྲྭའི་གི་ནང་སློབ་གྲྭ་ནང་ལོགས་ལ་སློབ་གྲྭ་ཆ་ཚང་ཞུ་གི་ད་ངས་གི་འདི་གི་ནང་ལོགས་ལ་ཀུ་ཡིས་རེད་བ། ད་འདྲི་རྩལ་ཡོད་ཡས། ད་ནང་བཞིན་གྱི་འདི་ང་རང་ཚོ་གི་རིག་གཞུང་གི་ཐོག་ལ་ཨ་ནི་ཕར་ཚུར་རེད་བ། ཁ་ལོར་ད་འགྲེམས་སྤེལ་བྱེད་ཡ། འདི་འདྲའི་འདི་ངས་གི་འདི་ནང་བཙུད་བཞག་ཡོད། ད་ནང་བཞིན་གྱི་ང་རང་ཚོ་གི་རིག་རྩལ་སྟོན་ཁ་ལོར་ད་Tibetan Idol ལབ་ར། ད་Indian Idol ནང་བཞིན་Tibetan Idol འདི་འདྲའི་གི་ངས་གི་བཙུགས་ཡས་ཀྱི་དམིགས་ཡུལ་འདི་ནང་ལོགས་ལ་ཡོད། ད་འདི་གའི་འདི་གཅིག་བྱས། ཨ་ནི་ཁ་ལོར་ད་ཨ་ནི་གཞན་པ་མི་རྒན་གོག་བསྡད་ས་ར། ད་མི་རྒན་གོག་བསྡད་ས་འདི་འདྲའི་ཅིག་བཟོས། ད་འདི་ནས་ཨ་ནི་དངུལ་ཅིག་ག་ལ་གང་འཚམ་ཅིག་བོད་མི་སྒྲིག་འཛུགས་ལ་སླེབས་ཡོང་གི་རེད་བསམ་གི་འདུག་མི་རྒན་གོག་ད་ཕྱི་རྒྱལ་ནང་ལོགས་ལ་ལྷག་བྱས་རྒན་གོག་བྱས་ཨ་ནི་ལྟ་མཁན་མེད་པ་བྱས་ཨ་ནི་ར་འདི་འདྲའི་མང་པོ་ཡོད་དུས་ཙམ་པ་ལ་ཨ་ནི་འདི་གའི་འདི་ལ་ཁ་ལོར་ད་ཁང་པ་ཞིག་བརྒྱབ་བྱས། ཁང་པ་ཡག་པོ་ཞིག་སྤུས་ཚད་ལྡན་པ་ཞིག་བརྒྱབ་བྱས། རྒན་གསོ་ཁང་ཡོད་རེད་བ། ཡོད་ལགས། རྒན་གསོ་ཁང་དེ་མ་རེད། ངེད་ཀྱི་རྒན་གསོ་ཁང་དེ་ཞུ་གི་ཡོད་མ་རེད། དམིགས་བསལ་གྱི་ཡོད། དཔེར་ན་ཆ་བཞག་ན་ཕྱི་རྒྱལ་ལ་ད་དཔེ་ཁོ་རང་དངུལ་ཁོ་རང་ཚོ་དངུལ་དང་དེ་ག་ལའོ་ལའོ་ལའོ། ཁོ་ཚོས་ལའོ། ཡིན་ན་ཁོ་ཚོ་དེ་དེ་ལ་ཡང་ག་ལོར་ད་དངུལ་སྤྲད་དགོས་ད་ཁོ་ཚོ་འདིར་ད། ལའོ་ལའོ། ག་ལོར་ད་ཕྱི་རྒྱལ་ལ་ནར་སིང་ཧོམ་འདྲ། ལའོ། འོ་དེ་ནར་སིང་ཧོམ་འདྲ། འོ་དེ་ཆགས་ཡོང་གི་རེད་ལ། འདི་ལགས་སོ་རྒན་ལགས། མི་ཡོད་ལ། ལགས་སོ། ལགས་སོ། ལགས་སོ་རྒན་ལགས། ཨ་ནི་ད་ད་རེས་དུས་ཚོད་ཀྱི་ཆ་ནས་ལས་རིམ་ད་ག་རང་མཚམས་བཞག་གི་ཡིན། ཨ་ནི་མཐའ་མ་དེ་ལ་ད་རྒན་ལགས་ད་ལན་ད་འོས་བསྡུ་ནང་ལོགས་ལ་མར་འདུག་སེ་ད་སྲིད་སྐྱོང་གི་འོས་མི་ལ་བཞེངས་ཡོད་དུས་སྒང་ལ་ཡ་ད་རྒན་ལགས་ལ་ཡ་རྒྱབ་སྐྱོར་གནང་མཁན་ཡིན་ན་རེད། མ་འོངས་པ་གནང་རོགས་གནང་ཞུ་ས་དེ་གས་ལ་ཡ་རྒན་ལགས་ལ་འོས་ཤོག་ག་རེ་བྱས་ནས་འཕང་དགོས་རེད། དེའི་རྒྱུ་མཚན་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ད་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ནང་བཞིན་གྱི་ངེད་ཀྱི་ད་ག་ལོ་བོད་ནང་ལོགས་ཀྱི་བོད་མི་གི་རེ་བ་བྱེད་ས་གི་བོད་མི་འདི་གས་ལ་ངེད་ཀྱི་ག་རེ་ཞུ་ཡས་ཟེར་བ་རེད་ན། ད་གལ་སྲིད་ང་ཚོ་བོད་ནང་ལོགས་ལ་འགྱུར་བ་ཅིག་དགོས་ཀྱི་ཡོད་ན་བོད་དང་བོད་ནང་གི་བོད་མི་དང་ང་རང་ཚོ་གཞིས་བྱེས་མཉམ་འཛོམས་བྱེད་ཡས་ཀྱི་དུས་ཚོད་ཅིག་བཟོ་ཡས་ཡིན་ན་ར། དུས་ཚོད་འདི་མགྱོགས་པ་ཅིག་འཁྱེར་ཡོང་བ་བྱས་ཡིན་པ་རེད་ན་ཨ་ནི་ང་ལ་འོས་བླུག་རོགས་བྱེད་ཅེས་ཞུ་ཡས་ཡིན། ད་ནང་བཞིན་གྱི་ང་འདྲ་བོ་ཅིག་ང་ལ་ག་རེ་བྱས་ནས་འོས་བླུག་རོགས་བྱེད་ཅེས་ཞུ་གི་ཡོད་ཟེར་བ་རེད་ན། ད་ང་རང་གི་ག་ལབ་ད་ང་འདྲ་བོ་ཅིག་ཡིན་པ་རེད་ན་ངེད་ཀྱིས་ག་རེ་ག་རེ་བྱས་ཡིན་མིན་དེ་མར་སྟོན་བཞག་ཡོད་ད། ཕུལ་བཞག་ཡོད། ད་འདི་མང་གཙོ་ཡང་དག་པ་གི་ཐོག་ནས་འདི་གི་ནང་ལོགས་ལ་རྣམ་པ་ཚོས་ཟེར་ཡས་རེད། ད་འདི་ཕན་ཐོགས་པ་འདུག་ཐོགས་པ་མི་འདུག་འདི་བྱས་ན་འདི་ཁོ་ལ་བླུགས་པར་བྱས་ན་ཁོས་གི་ལས་ཀ་འདི་གི་འདི་བྱས་རེད་ཤག་ཨ་ནི་ཕར་ཕྱོགས་འདི་ལ་འདུག་མི་འདུག་ག་འདྲས་འདུག་ད་འདི་གི་རྣམ་པ་ཚོ་ཚང་མས་གི་བལྟས་བྱས་ཨ་ནི་ང་ལ་འོས་བླུག་རོགས་བྱེད་ཅེས་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ་རྒན་ལགས། ཨ་ནི་ད་ག་རང་ཡིན། རྒན་ལགས་ད་རེས་དུས་ཚོད་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ལགས་སོ།